ཚོ་ཁ་སང་ཁ་བ་ལ་ཟེར་ན་ང་ཚོ་ད་དེ་ནས་མ་ཕར་ཕྱིན་དྲུག་ནང་ནས་ད་ཁ་སང་བསམ་གཏན་གྱི་ཕར་ཕྱིན་དེ་གྲུབ་ཟིན་པ་བྱས། དེའི་སྔོན་མ་དེ་ལ་དེ་ནས་ང་ཚོ་ཤེས་རབ་ཀྱི་ཕར་ཕྱིན་དེ་དེ་ནས་མ་ཏིས་མ་འགྲོ་ཞིག་མང་པོ་ཞེ་དྲག་འགྲོ་མི་འདུག་དེ་བྱས་ནས་ད་ཡ་ཏིས་ཁ་ཤས་མང་པོ་ཡོད་ས་མ་རེད། དེ་ན་ཚིག་ཁ་ཤས་ཤིག་ཞུ་ཡ་འདུག་དེ་ནས་མ་ དང་པོ་ཁོ་རང་གི་རིག་པ་རྟོགས་འོང་བས་དེ། ལ། ཨ་ཡ་ད་ཅི་ཞོ། ང་དེ་ནི་མ་ཁ་ས་ན་ཞེ་དྲག་འགྲོ་མི་འདུག་ག་ལ་ཚིག་ཁ་ཤས་ཤིག་ཡ་འགྲོ་ཤག་དེ་ནི་ཨ་ནི་མང་ཆེ་ནི་འདི་ལ་ཁ་ལ་དབྱེ་བ་དང་དེ་འདྲ་རེད་ཤག་ར། ཨ་ནི་ད་དང་པོ་ད་མ་ང་ཚོ་དེ་མ་ཁ་ལ་ད་ཕར་ཕྱིན་དྲུག་གི་ནང་ནས་ད་བསམ་གཏན་འདི་འགྲོ་ཚར་བ་བྱས། ཤེས་རབ་ཀྱི་ལེའུ་འདི། ད་ཤེས་རབ་ཀྱི་ལེའུ་ཟེར་ན་རེད། ཨ་ནི་ལྷག་མཐོང་ཆེན་མོ་ཟེར་ན་ད་གཅིག་པ་རེད་གསུངས་སོང་ཁ་སང་དེ་ལ། ཨ་ནི་དེ་ནི་གཙོ་བོ་དེ་ད་ལྟ་དེ་ཤེས་རབ་ཀྱི་ལེའུ་འདི་ལ་ད་ལྟ་གཙོ་བོ་གསུང་ཡ་དེ་འདི་རེད་ཤག་ག་རེ་བ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྤྱིར་བཏང་ནས་ད་ང་ད་ཆོས་ག་རེ་བྱས་ནས་ད་འདི་སྤང་ཡ་གི་ཆེད་དུ་རེད་ཟེར་གོ་རོ། ཡིན་ནའི་ད་ད་ལྟ་གཙོ་བོ་དེ་གང་ཟག་གི་བདག་དང་ཨ་ནི་ཆོས་ཀྱི་བདག་ཟེར་ཡ་གི་མ་གཙོ་བོ་དེ་མ་དབྱེ་བ་དེ་བཞག་གི་འདུག་ཨ་ནི་གཙོ་བོ་ད་ལམ་རིམ་གྱི་ད་ཐ་མ་ཐ་མ་འདྲ་པོ་ཆགས་འདུག་ཤེས་རབ་ཀྱི་ལེའུ་ཟེར་ཙང་ནས་ཨ་ནི་དེ་ནས་ཕྱི་ནས་ཕལ་ཆེར་རྫོགས་དགོས་ས་རེད། ཨ་ནི་དེ་ནང་ནས་གཙོ་བོ་དེ་གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་བཞག་གི་འདུག་ཨ་ནི་དེ་གང་ཟག་གི་བདག་དེ་ལ་ཨ་ནི་ཡང་གང་ཟག་གི་བདག་དེ་ཡང་ག་རེ་དང་ཅི་ད་ནི་ད་ཐ་སྙད་དུ་བཞག་ན་ཐ་སྙད་དུ་ཡོད་པའི་བདག་དང་ཡང་དགག་བྱའི་བདག་གཉིས་བཞག་གི་འདུག་བདག་དེ་ལ་འདི་བྱས། ཨ་ནི་ཆོས་ཀྱི་བདག་དེ་ལ་ཕལ་ཆེར་འདི་འདྲ་པོ་ཡོད་རང་ཡིན་ས་རེད། ཐ་སྙད་དུ་ཡོད་ཁ་ལ་ད། ཐ་སྙད་དུ་ཡོད་པའི་ཆོས་དང་ཨ་ནི་དགག་བྱའི་ཆོས་གཉིས་བཞག་ཡོད་ས་རེད། ཨ་ནི་སྤྱིར་བཏང་ནི་གང་ཟག་ཟེར་དུས་ཙ་ནས་གང་ཟག་དེ་ད་ལྟ་ང་ཚོ་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ངག་ཅིག་ལ་ཨ་ནི་གང་ཟག་ཟེར་དུས་ཙ་ནས་ང་ཚོ་ད་ལྟ་ག་ལབ་དགོས་རེད་ད། Human being ལབ་དགོས་རེད། འོ་འདི་བྱས། ཨ་ནི་ཆོས་ཀྱི་བདག་སྤྱིར་བཏང་ནས་ད་ང་ཚོ་ད་མེ་ཊི་རི་ཡལ་འདྲ་པོ་ཆགས་ཡོད་ས་རེད། ཆོས་ཀྱི་བདག་དེ་སྤྱིར་བཏང་ནས་དངོས་པོ་ཡོད་ཚད་ཐམས་ཅད་ལ་ད་ཡོད་ན་ཡང་མེད་ན་གང་ཟག་གི་བདག་ལ་ཡང་ན་ཆོས་ཀྱི་བདག་འདི་གཉིས་གང་རུང་ནང་ལ་འདུས་ཀྱི་ཡོད་ས་རེད། ཨ་ནི་ད་ལྟ་ཨ་ནི་དེ་དང་ཨ་ནི་གང་ཟག་གི་བདག་མེད་ཟེར་གྱི་ར། བདག་མེད་པ་དེ་ཨ་ནི་གང་ཟག་གི་བདག་མེད་ཟེར་དེ་སྤྱིར་བཏང་ནས་ང་ཚོ་གི་གང་ཟག་གི་བདག་མེད་ཟེར་དེ་ཁོ་རང་ངོས་ནས་གྲུབ་པ་དེ་མེད་གསུང་དགོས་ས་རེད། ཨ་ནི་གཙོ་བོ་རང་ད་ན་དཔེར་ན་ད་དུང་ང་ཚོ་གི་བདག་མེད་དང་སྟོང་ཉིད་དང་རང་བཞིན་གྱིས་མ་གྲུབ་པ་དང་བདེན་པར་མ་གྲུབ་པ་དང་བྱས་ཏེ་མང་པོ་བྱས་རེད། དེ་ཚང་མ་བདེན་པར་མ་གྲུབ་པ་ལབ་ན་རེད། བདེན་པར་མེད་པ་ལབ་ན་རེད། ཨ་ནི་རང་བཞིན་གྱིས་མེད་པ་ལབ་ན་རེད། རང་བཞིན་གྱིས་མ་གྲུབ་པ་རེད་ལབ་ན་རེད། ཚང་མ་ད་དོན་དག་གཅིག་པ་འགྲུབ་པ་ད་ཚིག་བེད་སྤྱོད་བཏང་ན་དེ་ཁྱད་པར་འགྲོ་གི་ཡོད་ན་རེད། ཨ་ནི་སྤྱིར་བཏང་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་དང་བདེན་པར་མ་གྲུབ་པ་ཚང་མ་ཨ་ནི་ཡ་དེ་ད་ལྟ་དེ་གང་ཟག་གི་བདག་མེད་ཟེར་དེ་ལ་ག་ལབ་དགོས་རེད་ད། མེད་པ་དེ་རང་ངོས་ནས་མ་གྲུབ་པ་དེ་མེད་པ་ཟེར་དགོས་ཟེར། སྤྱིར་བཏང་ཡོད་རེད་ཟེར་རོ། གང་ཟག་གི་བདག་ཟེར་དེ་ཡོད་པ་དེ་ཐ་སྙད་དུ་ཡོད་པའི་བདག་དེ་ལ་གང་ཟག་གི་བདག་ཡོད་པ་དེ་སྟོན་དགོས་འདུག་ཐ་སྙད་དུ་ཡོད་པའི་བདག་དང་ཨ་ནི་ཡང་ད་ཐ་སྙད་དུ་ཡོད་པའི་བདག་དེ་ལ་དཔེ་ཅན་སེམས། གང་ཟག་དེ་སེམས་ཡོད་སྐྱོ་བྱེད་ཨ་ནི་ཆོས་ཀྱི་བདག་དེ་ལ་སེམས་མེད་སྐྱོ་ལབ་དགོས་ར། ཆོས་སེམས་མེད་ཀྱི་ཆོས་ཀྱི་བདག་དེ་ལ་སེམས་མེད་པ་བྱེད་ར། ཆོས་ཀྱི་བདག་ལ་དེ་ལ་ཨ་ནི་སྤྱིར་བཏང་ཨ་ནི་ག་ཟེར་སྙམ་ཞེ་ན་ཆོས་ཀྱི་བདག་མེད་དེ་ལ་འཕགས་པ་ཨ་ནི། དེ་དག་སྟོང་ཆུ་ལོ་སེམས་དང་པོ། ཨ་ནི་དེ་ནི་གཉིས་པ་དེ་དེ་ནི་མ་དེ་མཉམ་བཞག་ནམ་མཁའི་ལྟ་བུའི་རོ། མཉམ་བཞག་ནམ་མཁའི་ལྟ་བུ་སྐྱོང་ཚུལ་དང་རྫས་ལྡོག་སྒྱུ་མ་ལྟ་བུའི་སྐྱོང་ཚུལ་དེ་ཁ་སང་ང་འདི་མང་པོ་ཉན་ནས་ད་དུང་ཁྱད་མཚར་ཅིག་ཆགས་ཀྱི་འདུག་ཁ་སང་འདི་རྒན་ལགས་ཀྱིས་བཀའ་འདྲི་ཞུས་སོང་རྒན་ལགས་ལ། ཨ་ནི་ང་རང་ཡང་ད་དུང་ད་ལྟ་རྒན་ལགས་ཀྱིས་འགྲེལ་བཤད་ཐེངས་མ་ག་ཚོད་ཅིག་ཉན་ན་རེད། ད་ལྟ་རྟ་མགྲིན་ལགས་ཀྱིས་དེ་ནི་མ་རྒྱས་ཤིང་རྒྱས་པ་གསུངས་སོང་། དེ་ད་དུང་འདི་གཅིག་ཐོབ་ཏུ་དཔེ་དང་དོན་གཉིས་དེ་དཔེ་ཁོ་རང་དེ་བློ་ལ་མ་ཤར་མཁན་འདྲ་པོ་ཆགས་ཀྱི་འདུག་ད་མཉམ་བཞག་ཟེར་དུས་ཅིག་དང་ད་ནམ་མཁའ་ལྟ་བུ་དང་ད་མཉམ་བཞག་དེ་ཨ་ནི་དོན་དེ་བྱས་ནམ་མཁའ་དེ་དཔེ་ལ་བཞག་གསུངས་སོང་། ཨ་ནི་འོ་དེ་ཅི་ཙ་ནི་གཉིས་ཀྱི་ད་དེ་གཉིས་དེ་སྒོམ་ཐུབ་ན་ཨ་ནི་ད་དཔེ་ཅིག་ཨ་ནི་ག་ལབ་དགོས་རེད་ད། ལྷག་མཐོང་སྐྱེ་དགོས་པ་རེད་ཟེར་ན་ག་འདྲ་དེ་འདྲའི་འདྲ་པོ་ཅིག་འཁོར་སོང་ཡང་ང་རང་གིས་དེ། འདི་བྱས་ན་ཨ་ནི་དེ་ནི་ ད་དེ་ལ་ཨ་ནི་མཉམ་གཞག་དེ་ལ་མཉམ་གཞག་ཡེ་ཤེས་དང་ཨ་ནི་གཅིག་ཨ་ནི་གཉིས་དེ་ལ་ཨ་ནི་གཞན་དག་དེ་ག་རེ་ཟེར་རྗེས་ཐོབ་ཡེ་ཤེས། དེ་མཉམ་གཞག་ཡེ་ཤེས་དེ་ག་རེ་རེད་ཟེར་ན་ད་མཉམ་གཞག་ཡེ་ཤེས་དེ་ཨ་ནི་ད་སྒོམ་པའི་བློ་དེ་ལ་རེད་བ། མཉམ་གཞག་ཡེ་ཤེས་ནི་ད་སྤྱིར་བཏང་སྒོམ་པའི་བློ་ཅིག་ཡོད་རེད་བ། མའིན་ཌི་ལབ་དགོས་རེད་ག་རེ་ད་འོ་འདི་ནི་མཉམ་གཞག་ཡེ་ཤེས་བྱས། རྗེས་ཐོབ་སྒྱུ་མ་ལྟ་བུ་དང་རྗེས་ཐོབ་ཡེ་ཤེས་དེ་ལ་ཨ་ནི་ད་དཔེར་ན་སྙིང་རྗེ་དང་བྱང་ཆུབ་སེམས་དང་ད་འདི་ཚོ་བཞག་གི་ཡོད་རེད་གསུངས་སོང་ར། འོ་འདི་འདྲ་ཅིག་མིན་འགྲོ་རྒྱ་ལ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡག་པོ་དེ་ང་འདི་ལ་མ་ཏིས་ག་ཚོད་འདི་ག་ཚོད་ཉན་ན་འདི་ནས་ཁྱེད་ན་འདི་ལས་ཐུན་མོང་འདུག་མཉམ་གཞག་དང་འདི་ངས། ཁ་ཚོ་དེ་ཁ་ཚོ་ངེད་ཀྱི་ཡག་པོ་གཟེ་བོ་བཟོ་མ་ཐུབ་ཀྱང་མང་པོ་ཆགས་འདུག་ད་ང་རང་གི་ཉན་ཡིན། ང་རང་གི་དེ་ཉན་དུས་ང་རང་མགོ་མ་ཚོས་ཀྱི་ཆགས་ཤག་ངས་མདང་དགོང་དགོང་དག་ད་ཕ་ནས་ཚུར་སླེབས་ཚར་ནས་མང་པོ་ཐེངས་མ་ག་ཚོད་དེ་བྱས་མང་པོ་བྱས་ཏེ་ང་རང་ཡང་ད་དུང་སྡུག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 ་འགྲོ་འདྲ་བོ་བྱེད་ཀྱི་འདུག་དང་པོ་དེ་ཧ་གོ་སོང་བསམ་རོགས། རྗེས་ལ་མང་མང་ཡང་དེ་ནི་ཡང་ཐོབ་ངེས་དེ་ཐོབ་ངེས་འདྲ་པོ་ཆགས་སོང་དེ་ནི། དེ་ད་དེ་བཞག་སོང་ན་དེ་ནི་ཉར་ཤག་ཁྱོད་རང་ད་ཁག་མེད། ང་རང་ཉན་དུས་ད་དེ་ང་རང་མགོ་མ་ཚོས་ཀྱང་མང་པོ་ཐུམ་ཀྱོག་མང་པོ་བཤད་ཤག་ག་རེ་ཟེར་ན། མི་གཅིག་གིས་འདི་ལ་འདི་བྱས་འདུག་ཁོ་དཔེ་ཆ་འདྲ་བོ་བུ་ལོན་ཕར་ཚུར་གཡར་ཡག་འདྲ་བོ་ཅིག་ལེན་ཡག་དང་ཨེ་འདྲས་ཐོ་རྒྱབ་ཤིག་ཟེར་རོ། ཨ་ནི་འདི་མི་གཅིག་ལ་ཀློག་རོགས་ལབ་འདུག་འདི་ག་རེ་བྱས་འདུག་དཔེ་ཆ་ཕར་ཚུར་ལེན་ཡག་དང་ཁ་ཤས་ཡོད། ཕར་དེ་སྤྲད་དགོས་ས་དང་ཚུར་ལེན་དགོས་ཡག་ཁ་ཤས་ཡོད། དེ་གཅིག་ཀློག་རོགས་གྱིས་ལབ་འདུག་ཕར་ཕྱོགས་དེ་ཁྱོན་ནས་ཀློག་ཤེས་མི་འདུག་ཁོ་ཡི་གེ་སྐྱོ་བོ་ཞིག་བྲིས་ས་རོ་ཀློག་ཤེས་མི་འདུག་ངས་ཀློག་ཤེས་མི་འདུག་འདི་སུས་བྲིས་ཀྱོག་རེད་ལབ། ད་ངས་བྲིས་ཀྱོག་རེད་ལབ་འདུག་ཁྱོད་རང་བྲིས་ཀྱོག་ཁྱོད་རང་ཀློག་ཤེས་མི་འདུག་ལབ། ད་དེ་རིང་ག་ཀློག་ཤེས་ལོ་དགུ་པ་བྲིས་ཀྱོག་རེད་ལབ་འདུག་དེ་ལྟར་ང་རང་གི་ལབ་ཀྱོག་ང་རང་གོ་ལོ་དགུ་པ་བྲིས་ཀྱོག་རེད་ལབ་འདུག་ཁོ་ད་ལྟ་ག་ཀློག་ཤེས་རེད། ལོ་དགུ་པ་བྲིས་ཀྱོག་རེད་ལབ་འདུག་འོ་དེ་སོ་ཆགས། དེ་རེད་རེད་བ་ང་ཚོ། ས་དེ་ལ་ཡིན་ཏེ་ཤོག་ལྷེ་ག་ཚོད་ལ་ཡོད་ན། ང་རྙེད་མ་སོང་། ཤོག་གྲངས། 495དེ་ལ་ད། 495 ཧ་ལས་ལ་ཟེར། ད་ས་བཅད་དེ་སྐྱེ་འགྲོ་བྱས་ནས་ཡང་ཆག་གི་དེ་ངས་ཚོ་གསལ་བཤད་བྱས་སོང་ཡིན་ད། ད་འདི་ནས་ལ་མ་བཤད་ཡོང་དུས་དང་པོ་དེ་ལ་བཤད་དུས་ག་ལབ་བོར་ཟེར་ན། ད་ལྷག་མཐོང་ཆེན་མོ་ཟེར་བ་ཅིག་འདུག་ད་ང་ཚོ་ལྷག་མཐོང་ཆེན་མོ་ལབ་རེད། ཤེས་རབ་ཀྱི་ལེའུ་ལབ་རེད། ཨ་ནི་སྟོང་ཉིད་སྟོང་ཉིད་ཟེར་བ་དེའི་སྐོར་ལ་ད་ལམ་རིམ་ནང་ལ་འདི་བཤད་ཡོད་རེད་རོ། ད་སྟོང་ཉིད་ཟེར་བ་དེ་ག་འདྲས་ཀྱི་བཤད་ཡིན་ཟེར་ན། སེག་ཤན་སྡེ་ཚན་གཉིས་སྒོ་ནས་བཤད་ཀྱི་ཡིན་ཟེར་ལབ་རོ། ཨ་ནི་སྡེ་ཚན་གཉིས། ལྷག་མཐོང་ཐོབ་པ་ལ་སྟོང་པ་ཉིད་ཟེར་བ་ཅིག་དང་བདག་མེད་པ་ཟེར་བ་ཅིག་བསྒོམས་ནས་ལྷག་མཐོང་ཟེར་བ་དེ་ཐོབ་དགོས་ཀྱི་རེད་ཟེར་ལབ་པ་རེད་རོ། ད་དེ་བྱེད་འོང་དུས། བདག་མེད་ཟེར་བ་དེ་ལ་གང་ཟག་གི་བདག་མེད་ཟེར་བ་ཅིག་དང་ཆོས་ཀྱི་བདག་མེད་ཟེར་བ་ཅིག་གཉིས་ཡོད་རེད། བདག་མེད་ཟེར་བ་དེ་ལ་ས་བཅད་གཉིས་ཕྱེ་གི་ཡིན། ད་དེ་ས་བཅད་བགོ་བཤའ་གཉིས་རྒྱག་གི་ཡིན། ད་དེ་གཉིས་ཉམས་ལེན་བྱེད་པ་ལ་བརྟེན་ནས་ལྷག་མཐོང་ཐོབ་ཀྱི་རེད། ད་སྡེ་ཚན་གསུམ་དགོས་རེད། ད་འདི་གི་སྡེ་ཚན་དེ་ཚར་དུས་ང་ཚོ་ཤེས་རབ་ཀྱི་ལེའུའམ་ལྷག་མཐོང་ཚར་རེད། ད་སློབ་ཚན་དེ་ཚར་རེད། འདིའི་གསུམ་ནང་ལ་ཡོད་རེད། ད་གང་ག་ག་རེ་ཟེར་ན། ད་སྟོང་ཉིད་བསྒོམས་ནས་ལྷག་མཐོང་ཐོབ་དགོས་ཀྱི་རེད་ལབ་རེད་བ། སྟོང་ཉིད་བསྒོམས་ནས་ལྷག་མཐོང་ཐོབ་དགོས་རེད་ཟེར། སྟོང་ཉིད་ཟེར་དུས་ག་རེ་ལབ་རེད་ཟེར་ན། གང་ཟག་བདག་མེད་ཟེར་བ་གཅིག་དང་ཆོས་ཀྱི་བདག་མེད་ཟེར་བ་གཉིས་ཕྱེ་གི་ཡོད་རེད། དེ་བསྒོམས་པ་ལ་བརྟེན་ནས་ལྷག་མཐོང་ཟེར་བ་དེ་ཐོབ་ཀྱི་རེད། ད་འདིའི་ནང་ལ་ལྷག་མཐོང་འམ་ཤེས་རབ་ལེའུ་ཆ་ཚང་ཡོད་རེད། གཅིག་ཚར་གྱི་རེད་བ། སྡེ་ཚན་གཅིག་ཚར་གྱི། ད་ང་ཚོ་དེ་ནི་ཏི་ས་མ། དང་པོ་དེ་འདྲ་ཅིག་བཞག་ཡིན། ད་ས་བཅད་ཀྱི་བགོ་བཤའ་རྒྱག་ཡིན། ད་ཁྱོད་ཚོ་བློ་ཡུལ་ལ་སླེབས་ཡབ་སོང་། ལྷག་མཐོང་དེ་ལ་ག་རེ་འདུག་ཟེར་ན། ལྷག་མཐོང་ཟེར་བ་དེ་ག་རེ་ཟེར་ན། ཞི་གནས་བསྒོམས་པ་ལ་བརྟེན་ནས། ལྷག་མཐོང་ཟེར་བ་དེ་སྟོང་པ་ཉིད་རྟོགས་པའི་གི་བློ་དེ་ཐོབ་དགོས་ཀྱི་རེད་ལབ་ར། སྟོང་ཉིད་རྟོགས་པའི་བློ་དེ་ཐོབ་དགོས་ཀྱི་རེད། དེ་རག་དགོས་ཀྱི་རེད་ལབ། དེ་ག་རེ་ག་འདྲས་བྱས་ནས་རག་རེད་ཟེར་ན། སྟོང་ཉིད་བསྒོམས་ནས་ཨ་ནི་དེ་ཐོབ་དགོས་རེད། དེ་ཐོབ་ཡོང་དུས་སྟོང་ཉིད་དེ་ལ་གང་ཟག་བདག་མེད་དང་གང་ཟག་ཆོས་ཀྱི་བདག་མེད་གཉིས་ཀྱི་དེ་ལ་བརྟེན་ནས་ལྷག་མཐོང་ཐོབ་ཚུལ་དེ་བྱེད། ད་དེའི་ས་བཅད་ནང་ལ་བགོ་བཤའ་རྒྱག་འོང་དུས་ད་གང་ཟག་བདག་མེད་གཅིག་པུ་ལ་བཤད་ཡོད་རེད་རེད་བ། དང་པོ་ལ་གཉིས་ལབ་འོང་དུས་ད་ཆོས་ཀྱི་བདག་མེད་བཤད་ཡོད་མ་རེད། རྗེས་ལ་བཤད་ཡག་བཞག་རེད། དེ་ལས་ལྷག་མཐོང་ཐོབ་ཚུལ་ཟེར་བ་དེ་རྗེས་ལ་བཤད་ཡག་བཞག་རེད། ཁོ་རང་གཉིས་དང་མ་རྗེས་མ་ལ་སླེབས་ཡག་རེད། ཁོ་རང་གཉིས་དེ་ཕར་བཞག་བྱེད་རེད་བ། ད་ས་བཅད་དེ་བཞག་འོང་དུས་དང་པོ་དེ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་ལ་ལྷག་མཐོང་ཐོབ་ཚུལ་སུ་སོང་བཞག་ད་གང་ཟག་གི་བདག་མེད་དེ་ལ་གཉིས་ཡོད་རེད་ཟེར། ས་བཅད་གཉིས་ཤིག་ཡིན་ཟེར། གང་ཟག་བདག་མེད་སྒོམ་ཚུལ་དེ་ག་འདྲ་ཞེ་ན། མཉམ་གཞག་ནམ་མཁའ་ལྟ་བུའི་གི་སྐྱོང་ཚུལ་གཅིག་དང་། རྗེས་ཐོབ་སྒྱུ་མ་ལྟ་བུའི་གི་སྐྱོང་ཚུལ་ཟེར་བ་དེ་འདྲ་ཅིག་གཉིས་བཞག་གི་ཡིན་ཟེར། ད་མཉམ་བཞག་ནམ་མཁའ་ལྟ་བུ་ཟེར་དུས་ག་ལབ་པ་རེད་ཟེར་ན། ལྷག་མཐོང་དང་། ཡང་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་མཉམ་པར་བཞག་ཡང་ན་མཉམ་པར་མ་བཞག་པ་དེ་གཉིས་རེས་མོས་བྱས་ནས་ཨལ་ཊར་ནེ་ཊིབ་བྱས་ནས་ཉམས་ལེན་བྱེད་དགོས་རེད། རེད་བ། ལྷག་མཐོང་ཐོབ་པའམ་ཡང་ན་ཐར་པ་ཐོབ་པའམ་ཡང་ན་ཐམས་ཅད་མཁྱེན་པ་ཐོབ་པ་ལ་ཚོགས་གཉིས་བསགས་དགོས་རེད། ཚོགས་གཉིས། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་གཉིས་བསགས་དགོས་རེད། ཡེ་ཤེས་ཀྱི་ཚོགས་དེ་ལ་མཉམ་བཞག་སྒོམ་བརྒྱབ་བསྡད་པའི་གནས་སྐབས་སུ་བསགས་ཡོད་རེད་ཟེར། ཡེ་ཤེས་ཚོགས་ཟེར་བ་དེ་སྒོམ་བརྒྱབ་ན་ད་སྟོང་པ་ཉིད་སྒོམ་པའམ་གང་ཟག་བདག་མེད་སྒོམ་པའམ་མི་རྟག་པ་སྒོམ་པའམ་དེ་འདྲའི་སྒོམ་བསྡད་པའི་སྐབས་སུ་ཨ་ནི་ཡེ་ཤེས་ཀྱི་ཚོགས་བསགས་ཡོད་རེད། བསོད་ནམས་ཀྱི་ཚོགས་ཟེར་བ་དེ་རྗེས་ཐོབ་སྐབས་སུ། རྗེས་ཐོབ་སྐབས་སུ་ག་འདྲས་བསགས་ཡོད་རེད་ཟེར་ན། བཟོད་པ་སྒོམ་པ། གཞན་ལ་སྦྱིན་པ་གཏོང་བ། ཨ་ནི་ཅིག་གཞན་ལ་རོགས་པ་བྱེད་པ། ད་ཅིག་མང་པོ་ཡོད་རོ། འོ་དེའི་རིགས་ལ་སོགས་པ་དེ་བསོད་ནམས་ཀྱི་ཚོགས་ལབ་རེད། དེ་རྗེས་ཐོབ་སྐབས་སུ་བསགས་ཀྱི་རེད། ཚོགས་དེ་ལ་གསོག་ཚུལ་གཉིས་ཡོད་རེད། ག་དུས་གསོག་རེད་ཟེར་ན། མཉམ་བཞག་སྐབས་སུ་ཚོགས་གཅིག་གསོག་རེད། རྗེས་ཐོབ་སྐབས་སུ་ཚོགས་གཅིག་གསོག་གི་རེད། གཉིས་ཀྱི་རེད་བ། མཉམ་བཞག་སྐབས་སུ་ཚོགས་གཅིག་གསོག་དགོས་རེད། རྗེས་ཐོབ་སྐབས་སངས་རྒྱས་པའམ་ཐར་པ་ཐོབ་པའམ་ཨ་ནི་ལྷག་མཐོང་ཐོབ་པ་ལ་ཚོགས་གཉིས་གསོག་དགོས་རེད། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་གཉིས། ཡེ་ཤེས་ཀྱི་ཚོགས་དེ་མཉམ་བཞག་སྐབས་སུ་གསོག་དགོས་རེད། ཨ་ནི་བསོད་ནམས་ཀྱི་ཚོགས་དེ་རྗེས་ཐོབ་སྐབས་སུ་གསོག་དགོས་རེད། ད་མཉམ་བཞག་དང་རྗེས་ཐོབ་ཟེར་དུས་ག་ལབ་པ་རེད། དྲི་བ་རེད། མཉམ་བཞག་ཟེར་ལབ་འོང་དུས་ག་ལབ་པ་རེད། རྗེས་ཐོབ་ཟེར་ལབ་དུས་ག་ལབ་པ་རེད། ད་དེ་མཉམ་བཞག་ཟེར་བ་དེ་སྒོམ་རྒྱག་བསྡད་མཁན་བློ་དེ་ལ་མའིན་ཌི་ཅིག་ཡོད་རོ། སྒོམ་རྒྱག་བསྡད་མཁན་གྱི་མེ་ཌི་ཊེ་ཤན་བྱེད་བསྡད་མཁན་བློ་དེ་ལ་མཉམ་བཞག་ཟེར་ལབ་རེད། མེ་ཌི་ཊེ་ཤན་མ་བྱས་པ་བྱས་ལས་ཀ་བྱས་ཁ་འདོན་སྐྱོར་ཕྱག་ཕུལ་ད་ཅིག་ག་རེ་ཡིན་ན་གཞན་ལ་བཟོད་པ་སྒོམ་ཚུལ་ཁྲིམས་སྲུང་གཞན་དག་ལ་སྦྱིན་པ་གཏོང་རོགས་པ་བྱེད་འགྲོ་བསྡད་པའི་སྐབས་སུ་བློ་དེ་ལ་རྗེས་ཐོབ་ཡེ་ཤེས་ལབ་རེད། རྗེས་ཐོབ་ཡེ་ཤེས། དེ་གཉིས་ལ་མཉམ་བཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས། ད་མཉམ་བཞག་ཡེ་ཤེས་ཟེར་བ་དེ། ག་འདྲས་ཀྱི་ད་ཁོ་མཉམ་བཞག་ཡེ་ཤེས་ཟེར་དུས་སྒོམ་རྒྱབ་བསྡད་མཁན་བློ་གི་ལམ་དང་། ཡུལ་ག་འདྲས་ཀྱི་ཡོད་རེད། ད་ཁོ་ལ་ཡུལ་ག་འདྲས་ཨོབ་ཇེཀ་ཊི་ག་འདྲས་ཀྱི་ཡོད་རེད། མཉམ་བཞག་ཡེ་ཤེས་ཟེར་བ་དེ་ལ་ཨོབ་ཇེཀ་ཊི་ག་འདྲས་ཀྱི་ཡོད་ཟེར་ན། ནམ་མཁའ་ལྟ་བུ་སྟོང་པ་ཉིད་ཟེར་བ་དེ་བཞག་དགོས་རེད། སྟོང་པ་ཉིད་ཟེར་བ་དེ་ནམ་མཁའ་ལྟ་བུ་རེད། ག་རེ་ཟེར་ན་ཐོབ་བྱ་དང་རེག་བྱ་གང་ཡང་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་པ་བདེན་པར་མེད་པ་ཟེར་བ་དེ་ནམ་མཁའ་ནང་བཞིན་ཐོབ་བྱ་གང་ཡང་ཡོད་མ་རེད། དེ་མཉམ་བཞག་ཡེ་ཤེས་ཀྱི་ཡུལ་རེད། མཉམ་བཞག་ཡེ་ཤེས་ཀྱི་ཡུལ་རེད། མཉམ་བཞག་ཡེ་ཤེས་ཀྱི་ཡུལ། རྗེས་ཐོབ། རྒན་ལགས་ནི་འདི། རྒན་ལགས་འདི་མཉམ་བཞག་ཡེ་ཤེས་ད་ཡུལ་དེ་སྟོང་པ་འགྲོ་བྱ་ས། སྟོང་པ་ཉིད་འོ། སྟོང་པ་ཉིད་ལ་གང་ཟག་བདག་མེད་རང་ལབ་པ་རེད་ད། གང་ཟག་བདག་མེད་དེ་མཉམ་བཞག་ཡེ་ཤེས་ཀྱི་ཡུལ་རེད། དེ་ནམ་མཁའ་ལྟ་བུ་རེད། ཐོབ་བྱ་རེག་བྱ་གང་ཡང་ཡོད་མ་རེད་དེ། སྟོང་པ་ཉིད་གང་ཟག་བདག་མེད་ཟེར་བ་དེ་ལབ་ཡོད་རེད། འགྲིག་སོང་། དེ་གཅིག་ཨ་ནི་རྗེས་ཐོབ་ཡེ་ཤེས་ཟེར་བ་དེ་ག་རེ་ལབ་པ་རེད། ཁོ་ཡུལ་ག་འདྲས་ཀྱི་ཡོད་རེད། ད་ཁོ་རྗེས་ཐོབ་ཡེ་ཤེས་ཟེར་བ་དེ་ག་འདྲས་ཀྱི་རེད། ཁོ་ཡུལ་ག་འདྲས་ཀྱི་རེད་ཟེར་ན། སྒྱུ་མ་ལྟ་བུ་ཟེར་ལབ་རེད། སྒྱུ་མ་ལྟ་བུ། སྒྱུ་མ་ལྟ་བུ་ཟེར་དུས་ག་ལབ་པ་རེད་ཟེར་ན། མེ་ཏོག་བ་ཕྱུགས་དང་ཤིང་སྡོང་དང་དེ་ཚོ་གང་ག་ལ་སྒྱུ་མ་ལྟ་བུ་ཟེར་ལབ་རེད། ག་རེ་བྱས་ནས་སྒྱུ་མ་ལྟ་བུ་ལབ་པ་རེད་ཟེར་ན། རྗེས་ཐོབ་ང་ཚོའི་བློ་དེ་ལ་ཕར་ཕྱོགས་དེ་ཚོ་ཨེ་པི་རེན་སི་བྱེད་འོང་དུས་ཤར་ཡོང་དུས་གང་ག་བདེན་པ་གྲུབ་བསྡད་པ་འདྲ་བོ་ཅིག་ཕྱི་ལ་བློ་ལ་མ་ལྟོས་པའི་གི་ཡག་པོ། བློ་ལ་མ་ལྟོས་པའི་གི་སྡུག་ཅག་བློ་ལ་མ་ལྟོས་པའི་གི་མངར་མོ། བློ་ལ་མ་ལྟོས་པའི་གི་ཞིམ་པོ་ཅིག་ཕྱི་ཤར་ཡོང་རེད། གང་ག་རྗེས་ཐོབ་ཡེ་ཤེས་ལ་ཁོ་ཤར་འོང་དུས་གང་ག་ཤིང་སྡོང་ཁང་པ་བ་ཕྱུགས་མི་དེ་ད་ཐལ་ཐལ་ནག་འདྲེ་འདྲེ་ནག་ཅིག་ཡོད་རེད་ཟེར་ཡ་འགྲོ། དེ་བློ་ལ་ཁྱོན་ནས་མ་ལྟོས་པའི་སོ་སོ་བློ་གིས་ཁྱོན་ནས་བཟོས་མེད་པ་འདྲ་བོ་ཅིག་ཤར་འོང་རེད། དེ་ད་ག་རང་མར་ལྟ། ཁྱོད་རང་ཤར་དེ་ཁྱོད་ད་ག་རང་མར་ལྟ། སྒྱུ་མ་ལྟ་བུ་རེད། ཁྱོད་རང་དེ་འདྲ་ཅིག་ཤར་འདུག་ན་ཡང་དེ་དངོས་གནས་མར་ལྟ། སོ་སོ་བློ་ཡིས་བཟོ་གི་ཡོད་ད། ཤིང་དང་ཁང་པ་གང་ག་ཡག་པོ་སྡུག་ཅག་མངར་མོ་སྐྱུར་མོ་ཨ་ནི་དེ་ཚོ་ཆ་ཚང་དེ་ལ་སྒྱུ་མ་ལྟ་བུ་རེད་ད། སོ་སོ་བློ་ཡིས་བཟོ་བསྡད་ཡོད་རེད་མ་གཏོགས་པ་ལ་ཁོ་རང་རང་བློ་ལ་མ་ལྟོས་པ་དེ་འདྲ་ཅིག་ཡོད་མ་རེད་ད། དེ་ལ་འོང་དུས་རྗེས་ཐོབ་ཡེ་ཤེས་ཟེར་བ་དེའི་ཡུལ་དེ་སྒྱུ་མ་ལྟ་བུ་རེད། ནོ། ཕི་རེ་བྱེད་འོང་དུས་གང་ག་དེ་ལ་བློ་ལ་མ་ལྟོས་པ་ཅིག་ཤར་རེད་དེ། དོན་ལ་བློ་ལ་མ་ལྟོས་པ་མ་རེད། ད་དེ་གཉིས་བཤད་ཀྱི་ཡིན་ལབ་པ་རེད། རེད་བ། གང་ཟག་བདག་མེད་གྲུབ་པའི་སྐབས་སུ་དེ་གཉིས་བཤད་ཀྱི་ཡིན་ལབ། ད་ངེད་ཚོ་ས་བཅད་ཁར་ད་ག་འདྲས་བྱས་ནས་གྲུབ་ཀྱི་ཡིན་ཁྱོད་རང་གིས། ཨ་ནི་གང་ཟག་བདག་མེད་རེད་ད་དེ། དཔེར་ན་གང་ཟག་དེ་ད་ངེད་ཚོ་གང་ཟག་ཟེར་ལབ་ཡིན་པ། གང་ཟག་ཟེར་ལབ་living being ཟེར་ཡ་ཅོ། sentient being ཟེར་ཡ་ཅོ། འདི་ལ་གང་ཟག་ཟེར་བ་དེ་རང་བཞིན་གྱིས་མ་གྲུབ་པ་རེད། བདེན་པར་མ་གྲུབ་པ་རེད། རང་ངོས་མ་གྲུབ་པ་རེད། རེད་ལབ་དང་ལབ་གི་འདུག་ཨ། ཁྱོད་རང་ལ་ལོ་རྒྱུས་ག་ཡོད། རོ། ཁྱོད་རང་ལ་རྒྱུ་མཚན་ག་རེ་ཤེས་ཡ་ཡོད། ད་ཚོ་དྲི་བ་ལས་འོ་རོ། ཁྱོད་རང་གིས་ག་ད་ ཆུ་བུར་ཟེར་བ་དེ་ང་ཚོ་འོག་ལ་སླེབས་ཡ་རེད་ད། དེ་ཕར་ད་ལྟ་བཞག་རོགས་གནས་སྐབས་ཅིག་ལ། ལྷག་མཐོང་ཐོབ་ཚུལ་ཟེར་བ་དེ་འོག་ལ་མར་བཞག་རོགས། དེ་འོག་ཐོབ་པ་སླེབས་ཡ་རེད་རོ། ཨ་ནི་མཉམ་གཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དེ་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ། རྗེས་ཐོབ་ཟེར་བ་དེ་མར་འོག་ཐོབ་པ་བཞག་རོགས། འོག་ཐོབ་པ་མར་བཞག་ད་ག་རེ་ལབ་པ་རེད་ཟེར་ན། མཉམ་གཞག་ཡེ་ཤེས་ཟེར་བ་དེའི་ཡུལ་དེ་སླེབས་པ་རེད། མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ་ནམ་མཁའ་ལྟ་བུ་རེད་ཟེར་ས་དེ། ནམ་མཁའ་ལྟ་བུ་ག་རེ་ཟེར་ན། གང་ཟག་བདག་མེད་དེ་བཞག་དགོས་རེད། ད་གང་ཟག་བདག་མེད་བཞག་འོང་དུས་གང་ཟག་ཟེར་བ་དེ། ཨ་ནི་བདག་མེད་འམ་རང་ངོས་ནས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ་རེད། ནམ་མཁའ་ལྟ་བུ་རེད་ལབ་པ་རེད། ང་ཚོ་ནམ་མཁའ་ལྟ་བུ་རེད་ལབ་པ་རེད། དེ་ལ་ལབ་འོང་དུས་ཕར་ཕྱོགས་ཀྱི་ཁྱོད་ལ་རྒྱུ་མཚན་ག་རེ་ཡོད། ཡིན་པའི་གི་རྒྱུ་མཚན། བདེན་པར་མ་གྲུབ་པ་ཡིན་པའི་རྒྱུ་མཚན་ག་རེ་ཡོད། རང་ངོས་ནས་མ་གྲུབ་པ་ཡིན་པའི་རྒྱུ་མཚན་ག་རེ་ཡོད། རང་བཞིན་གྱིས་མ་གྲུབ་པ་ཡིན་པའི་རྒྱུ་མཚན་ག་རེ་ཡོད། རྒྱུ་མཚན་ཡོད། ད་གཞུང་ལུགས་ཀྱི་ཐ་སྙད་ཤེས་པ་ཡིན་ན་རྟགས་ཟེར་བ་ཅིག་བཀོད་རེད། འདི་ནི། ངས་ཀྱི་རྟགས་དེ་ཅིག་བཞག་གི་ད་ལྟ། ད་ཆ་ཚང་ད་ཁྱོད་ཚོ་གང་ག་ད་དེ་ཧ་གོ་གི་མ་རེད་དེ། ཡང་ཁ་ཤས་དེ་ལ། དེ་ལྟ་དེ་འགའ་ཁ་ཤས་ཡོད་རོགས་ང་ཚོ། གྲུབ་མཐའ་དང་རྟགས་རིགས་བློ་རིགས་ལྟ་དེ་འགའ་དེ་ཚོ་ཁ་ཤས་ཡོད་རོགས། དེ་ཚོ་གི། དེ་ཚོ་ལ་རྟགས་ཅིག་བཀོད་ན་ངེས་རོགས། ཨེ་འདྲས་ཀྱི་ལར་ད་ཁྱོད་ཚོ། པ་རོ་པ་རོ་ཏེ་བྲིས་ན་ཡག་པོ་ཅིག་རེད། གང་ཟག་བདག་མེད་སྒྲུབ་པའི་རིགས་པ་ཅིག་རྟགས་ཅིག་བཀོད་ཡིན་ན་ངས་ད་ལྟ། རྟགས་བཀོད་ཟེར་དུས་རྒྱུ་མཚན་བཤད་ཡོད་རེད། ད་གང་ལྟར། གང་ཟག་དེ། ཨེ་འདྲས་ཀྱི་ལབ་རེད་རོ། དེ་རེད། རྟགས་དེ་འདྲ་ཅིག་བཀོད་ཡིན་ལབ། ད། འདི་རེད་རོ། གང་ཟག་ཆོས་ཅན། བདེན་པར་མེད་དེ། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ། བདེན་པར་གྲུབ་པའི་དུ་མ་གང་རུང་ལབ་ན་འགྲིག་ས་རེད། གང་རུང་དུ་མེད་པའི་ཕྱིར། ད་འདི་འདྲ་ཅིག་ལབ་པ་རེད་རོ། ང་ཚོ་འཛམ་བུ་གླིང་སྟེང་ནས་བསྡད་ལ་ཡོད་པ་ཡིན་ན། ཡང་ན་གཅིག་དང་ཡང་ན་དུ་མ་ཡིན་དགོས་ཀྱི་རེད། ཨེ་རེད། གྲངས་ཀ་བརྩིས་པ་ཡིན་ན། གྲངས་ཀ་བརྩིས་པ་ཡིན་ན། གཉིས་ཡོད་ན་དུ་མ་ལབ་ཀྱི་རེད་ང་ཚོ་གིས། གསུམ་ཡོད་ན་དུ་མ་ལབ་ཀྱི་རེད། བཞི་ཡོད་ན་དུ་མ་ལབ་ཀྱི་རེད། རེད་བ། གཉིས་ལས་མང་བ་ཡིན་ན་དུ་མ་ལབ་རོགས་ང་ཚོ། དུ་མ་ཟེར་དུས། དུ་མ་ཟེར་ལབ། དུ་མ་ཟེར་བའི་ཚིག་དེ་བེད་སྤྱོད་གཏོང་རེད་ང་ཚོ། གཅིག་ལས་མང་བ་དུ་མའི་མཚན་ཉིད་ཟེར་ལབ་རེད། མི་གཉིས་ཡོད་ན་མི་དུ་མ་འགྲོ་ཟེར་ལབ་རེད། མི་གསུམ་ཡོད་ན་མི་དུ་མ་འགྲོ་ཟེར་ལབ་རེད། མི་10་ཡོད་ན་མི་དུ་མ་ཅིག་འདུག་ལབ་རེད། དུ་མ་ཟེར་དུས་གཅིག་ལས་མང་བ་ལ་བེད་སྤྱོད་གཏོང་རེད་དུ་མ་ཟེར་བ་དེ། ད་འཛམ་བུ་གླིང་འདི་ལ་ཡོད་ཀྱོག་ཅིག་ཡིན་ན་གྲངས་ཀ་ནི་ང་ཚོ་ནམ་བར་ནང་ལོགས་ལ་གཅིག་དང་དུ་མ་གང་རུང་ཡིན་དགོས་རེད། དགོས་ཀྱི་རེད། དགོས་འདུག་ག་རེ་ཟེར་ན། ཤིང་སྡོང་དང་བ་ཕྱུགས་གཉིས་ནམ་བར་ག་ཚད་རེད་ཟེར་ན་དུ་མ་རེད། ཁོ་གཉིས་རེད་དེ་ཡོད་རེད་བ། དེའི་མགོ་ལ་མོ་ཊ་བླུགས་པ་ཡིན་ན་གསུམ་རེད་བ། ཨ་ནི་ཁོ་ཚོ་གསུམ་ག་རེ་ཟེར་ན་དུ་མ་རེད། ག་རེ་ཟེར་ན་གཅིག་ལས་མང་བ་ཆགས་དེ་ཡོད་རེད་བ། ཨ་ནི་དེའི་མགོ་ལ། ད་ཅིག་ཤེལ་སྒོ་དང་ད་ཅིག་གློག་དང་དེ་ཚོ་བླུགས་པ་ཡིན་ན་ལྔ་དྲུག་བདུན་ག་ཚད་ཆགས་པ་ཡིན་ན་ཁོ་ཚོ་ལ་དུ་མ་ལབ་རེད། ག་རེ་ཟེར་ན་གཅིག་ལས་མང་བ་ཡིན་ཙང་དུ་མ་ཟེར་ལབ་རེད། ད་གཅིག་བྱས་པ་དེ་ལ་ང་གཅིག་པུ་ལབ་ན་མི་གཅིག་འགྲོ་སོང་ལབ་རོགས། མི་གཅིག་འགྲོ་སོང་། མི་གཉིས་འགྲོ་སོང་ལབ་ན་མི་དུ་མ་འགྲོ་སོང་ལབ་ན་གཅིག་པ་རེད། མི་གཉིས་འདུག་ལབ་ན་མི་དུ་མ་འདུག་ལབ་ན་གཅིག་པ་རེད། མི་གཅིག་དང་མི་དུ་མ་ཟེར་བ་དེ་དེ་འདྲ་ཡིན་ཙང་། གང་ཟག་ཟེར་བ་དེ་བདེན་པར་གྲུབ་པའམ་བློ་ལ་མ་ལྟོས་པའམ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ག་རེ་བྱས་ནས་ཟེར་ན། བདེན་པར་གྲུབ་བསྡད་པ་དང་བློ་ལ་མ་ལྟོས་པའི་གི་གང་ཟག་གཅིག་ཡང་རག་ཡ་མི་འདུག་དུ་མ་ཡང་རག་ཡ་མི་འདུག་དེ་མེད་པ་ཡིན་ཙང་ཡང་ཤེས་གི་མ་རེད་ལབ་པ་རེད། ཨ་གོ་སོང་། ད་རིགས་པ་དེ་བཀོད་ཡིན་ལབ་པ་རེད། ད་དེ་རིགས་པ་དང་འོག་ལ་རྒྱས་པ་ཤེས་འོང་ད། ད་རིགས་པ་འདི་ཤེས། ད་ལྟ་དེ་སྤྱིར་བཏང་གི་གང་ཟག་བདག་མེད་སྒྲུབ་པའི་རིགས་པ་ལ་རྟེན་འབྲེལ་དང་གཅིག་དུ་བྲལ་དང་མཐའ་བཞིའི་སྐྱེ་བ་འགོག་པ་ཟེར་བ་སོགས་མང་པོ་ཡོད་རེད། རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར། ཡིན་ན་ཡང་ད་ལྟ་རྟགས་དེ་བཀོད་འདུག་རྒྱུ་མཚན་དེ་བཀོད་དགོས་རེད། གང་ཟག་ཆོས་ཅན། ད་འདི་ལ་འོ་ད་ང་ཚོ་ཁ་ཐུག་སྐད་ཆ་བཤད་པ་ཡིན་ན། གང་ཟག་དེ་བདེན་པར་གྲུབ་པ་མ་རེད། ག་ཅི་ནས་ཟེར་ན། བདེན་པར་གྲུབ་པའི་གཅིག་ཡོད་རེད་མི་འདུག་དུ་མ་ཡོད་རེད་མི་འདུག་གཅིག་དང་དུ་མ་གང་རུང་མ་ཡིན་ན་མེད་རོགས་ཟེར་ད་དེ། ཨེ་རེད། མེ་ཡོད་པ་ཡིན་ན་དེ་ལ་ལུང་པ་ཁང་པ་དེ་ཡིན་ན་མེ་གཅིག་ཡོད་ན་ཡང་ན་མེ་གཅིག་ཡོད་དགོས་འདུག་ཡང་ན་མེ་དུ་མ་ཡོད་དགོས་འདུག་རེད་བ། གསུམ་ཡོད་ན་མེ་དུ་མ་འདུག་ལབ་རེད། གཉིས་ཡོད་ན་མེ་དུ་མ་འདུག་ལབ་རེད། གཅིག་ཡོད་ན་མེ་གཅིག་འདུག་ལབ་རེད། ད་གཅིག་ཡང་མེད་གཉིས་ཡང་མེད་གསུམ་ཡང་མེད་ན་ཨ་ནི་གཅིག་ཡང་མི་འདུག་དུ་མ་ཡང་མི་འདུག་ཟེར་ལབ་རེད། ད་དེ་ལབ་ཡོང་དུས་གང་ལྟར་བདེན་པར་གྲུབ་པའི་གི་གཅིག་ཡང་མི་འདུག་བདེན་པར་གྲུབ་པའི་དུ་མ་ཡང་མི་འདུག་ཟེར་ལབ་རེད། དེ་གཅིག་དེ་སུ། ད་ཡིན་ན་དེ་གི་འོག་ལ་རྒྱས་པ་སླེབས་རེད། ད་འོག་ལ་སླེབས་ཡོད། ད་ས་བཅད་གཅིག་པུ་རེད་རེད་བ། ད་འདིའི་ནང་ལ་ངས་འདི་གཅིག་ལབ་ཡིན་ད། གང་ཟག་ཟེར་བ་དང་ཆོས་ཟེར་བ་དེ་སྤྱིར་བཏང་གི་འཛམ་བུ་གླིང་འདི་ལ་ཡོད་ཅོག་མེད་ཅོག་གང་ག་གང་ཟག་ཟེར་བ་དང་ཆོས་གཉིས་ནང་ལ་བརྩི་གི་རེད། རེད་བ། ཆོས་སྐད་ཆ་བཤད་ན། གང་ཟག་ཟེར་བ་དེ་སེམས་ཡོད་ཅོག sentient being, living being ཟེར་ཡ་གི་ལམ་དུ་དེ་ལ་གང་ཟག་ཟེར་ལབ། དེའི་མིང་ལ་གང་ཟག་ལབ། ད་གང་ཟག་མ་ཡིན་པའི་ཁང་པ་དང་ཤིང་ཏོག་ཏོ་ད་ག་རེ་ཡོད་པ་ཡིན་ན། དེ་ཆུ་དང་གློག་དང་དེ་ཚོ་གང་ག་ལ་ཆོས་ཟེར་ལབ་རེད། དེ་འདྲ་གཉིས་ལ་བགོ་བཤའ་བརྒྱབ་ནས་བཤད་ཡོད་རེད། ད་དེ་འདྲ་གཉིས་བགོ་བཤའ་བརྒྱབ། ཨ་ནི་ད་དེ་བཤད་འོང་དུས། ད་གང་ཟག་དེ་ལ་དགག་བྱའི་གི་གང་ཟག་དང་བསྒྲུབ་བྱའི་གང་ཟག་བསྒྲུབ་བྱའི་གང་ཟག་ཟེར་བ་དེ་གང་ཟག་རང་གཅིག་དགག་བྱའི་གང་ཟག་དེ་བདེན་པར་གྲུབ་པའི་གི་གང་ཟག་དེ་ཕར་བཀག་ཡག་དེ་ཅིག་ད་དེ་རིང་འདི་འདྲའི་ཅིག་བཞག་བཞག་ན་ཡག་ས་རོགས། ད་དེ་འདི་མང་པོ་ཅིག་བཤད་ན་ཡག་མ་སོང་། ད་ངེད་ཚོ་འདི་ལ་མང་རུ་འཁྲུག་ཡག་མ་གཏོགས་མི་འདུག་ད་དེ་རིང་། དགེ་བཤེས་ལགས། ཆོས་ལ་ད་སེམས་མ་ཡིན་པའི་གི་ད་དངོས་པོ་ཚང་མ་ལ་ཆོས་རེད་ར། ང་ཚོ་གང་ཟག་མི་དང་ཞི་མི་དང་ད་ཁྱི་དེ་ཚོ་ཆོས་ནང་ཚུད་གོ་མ་ར། གང་ཟག་བདག་ལ་ཚུད་གོ་ར། གང་ཟག་ནང་ཚུད་གོ་ར། བདག་ནང་ཚུད་གོ་ར། སེམས་ཅན་དེ་ཚོ་ཡང་གང་ཟག་ནང་ཚུད་གོ་ར། སེམས་ཅན་གང་ག་གང་ཟག་ནང་ཚུད་གོ་ར། བདག་ནང་ཚུད་གོ་ར། དགེ་བཤེས་ལགས། ད་དེ་དཔེར་ན་དབྱིན་ཇི་ནང་ལ་ལབ་ན་living being དང་object ལབ་ཞིག་ལབ་པ་ཡིན་ན། ཚང་མ་ ཨེ་འདྲས་ལབ་རེད། དབྱིན་ཇིའི་ནང་ལོགས་བྱས་ན། object ལབ་ན། living being ཟེར་ལབ་རེད། ཨ་ནི་དེ་ལབ་རེད། things ལབ་ཅིག་དེ་ལབ་རེད། ག་རེ་རེད་སུ་ད་དེའི་མིང་ལ་ཆོས་ཟེར་བ་དེའི་མིང་ལ། ཆོས་ཟེར་བ་དེའི་མིང་ལ་ག་ལབ་རེད་ན། Things. Material object དེ་མ་རེད། Material object. Living being དང་ object living things ཡང་ན་things, living things དང་ living being and things, object འདྲ་བོ་ཅིག་ལབ་མེད་འགྲོ། ཆོས་ཚིག་འདྲ་བོ་ཅིག་རེད། ད་དེ་འདྲའི་འདྲ་བོ་ཅིག་ན་ད་ལྟ་དེ་ལས་གཞན་མ་ཚད་ཀྱི་བེད་སྤྱོད་གཏོང་རེད། ད་ང་ད་ལྟ་དྲན་མ་སོང་དེ་ཚིག་དེ། ད་ཁྱི་དང་ཞི་མི་ཚང་མ་living being འདྲ་བོ་བྱས། ཨ་ནི་རི་ར་བ་ཁང་ཁྱིམ་ལ་སོགས་པ་ད་object ནང་ལ་བཞག་ཡ་འདྲ་བོ་ཅིག་རེད། དེ་རེད། དེ་རི་ར་བ་ཁང་ཁྱིམ་ལ་སོགས་པ་དབྱིན་ཇིའི་གི་ཚིག་གི་བེད་སྤྱོད་གཏོང་རེད། ད་འདི་ང་ཚིག་དེ་དྲན་མ་སོང་། ད་ལྟ་དེ་ལ་ཁ་ཤས་འདུག་བ། ཁྱེད་ཚོ་དྲན་མི་འདུག་དབྱིན་ཇི་ཏོག་ཙམ་ཆུ་ཚད་དེ་ལ་སྦྱོང་མྱོང་ཡོད་ཀྱོག་ཁྱེད་ཚོ། ཆོས་ཀྱི། ཡ་ད་ཁྱད་པར་མི་འདུག་རོ། ངེད་ཚོ་ད་ལྟ་དེ་འདྲས་ཅིག་བཞག་ཞིག་གོ་རོ། ད་ཁྱོད་ཚོ་དྲི་བ་འདུག་ན་དེ་ཚོ་དེ་དྲི་བ་ཅིག་གཏོང་རོགས། ད་དེ་ནས་ལས་འདི་བཤད་འོ་རེད་རོ། ད་གང་ཟག་བདག་མེད་ཟེར་བ་དང་ཆོས་ཀྱི་བདག་མེད་ཟེར་བ་དེ་ཤེས་དགོས་ཀྱི་རེད། དེ་སློབ་སྦྱོང་བྱེད་དགོས་ཀྱི་རེད། རྒྱུ་མཚན་བཤད་འོ་རེད་རོ། དང་པོ་དེ་ལ་ད་གང་ཟག་བདག་མེད་བཤད་ཡོད་རོ། ད་དང་པོ་གང་ཟག་བདག་མེད་བཤད་འོ་རོ། ཤོག་གྲངས་དེ་རེད་འདུག་ད་ཤོག་གྲངས་90། ག་ལས་90། 95། 95 རེད་ད། 495 རེད་ད། 495 འགོ་དེ་ནས་འགྲོ་ཡི་ད། 495། Phenomenon ག་ས། ཡ་རེད་རེད། Phenomena ལ། Phenomena། Phenomena ལ། Phenomena ལ་རོ། Phenomena ལ་རོ། ཆོས་ཟེར་བ་དེ། སྤྱིར་བཏང་གི་ད་དེ་phenomena ཟེར་བ་དེ་དབྱིན་ཇི་ད་ཆོས་ཟེར་བ་དེ་ལ་གོ་རྒྱུ་གཉིས་ཡོད་རེད་རོ། ནམ་རྒྱུན་ད་ཆོས་ཚིག་སྐད་ཆ་བཤད་ན་སྤྱིར་བཏང་གི་སེམས་ཅན་དང་བ་ཕྱུགས་དང་གང་ག་phenomena ཁོངས་སུ་གཏོང་རེད། གང་ག་པ་རོ་གཅིག་ལ་གཅིག་ཁོངས་དུས་ཆོས་ཟེར་བ་དེ་གང་ག་ལ་ཁོངས་འགྲོ་རེད། ཡོད་ཅོག་གང་ག་ལ་phenomena ཟེར་བ་དེ་ཁོངས་འགྲོ་རེད། ད་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཟེར་ལབ་ཡོང་དུས་ཨ་ནི་གཟུགས་ཡོད་ཅོག་གང་ག་ཕུད་རེད། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཟེར་ལབ་ཡོང་དུས་དེ་ནི་གཟུགས་ཡོད་ཅོག་དེ་གང་ག་ཕུད་རེད། ད་དེ། ད་དེ་ཅིག་བཞག་རོགས། ད་ང་ཚོ་དེ་ཡིན་ད། ད་འདི་ནས་ལས། ཆོས་ཀྱི་བདག་མེད་ཟེར་བ་དང་གང་ཟག་བདག་མེད་ཟེར་བ་དེ་ཤེས་དགོས་ཀྱི་རེད། ཤེས་དགོས་པའི་གི་རྒྱུ་མཚན་དེ་ཤེས་དགོས་རེད་རོ། དེ་ནི་མ། དེ་ལྟར། ཞི་གནས་བརྟན་པོ་ཞིག་གྲུབ་མཚམས་ཟེར། ད་ངོ་གོང་དེ་ནས་ང་ཚོ་ཞི་གནས་ཀྱི་སྒོམ་རྒྱག་ཚུལ་དེ་ཤེས་ཡིན་པ། སེམས་བརྟན་པོ་ཞིག་ཞི་གནས་བརྟན་པོ་ཞིག་གྲུབ་མཚམས་ཟེར་དུས་དེ་ད་སོ་སོ་achieve ཟེར་ཡ་དེ་རོ། སོ་སོ་གྲུབ་ཚར་བའི་གི་རྗེས་ལ་ཟེར་རོ། གྲུབ་ཚར་བའི་གི་རྗེས་ལ་ད་ཞི་གནས་བརྟན་པོ་ཅིག་གྲུབ་ཚར་བའི་གི་རྗེས་ལ། ཉོན་མོངས་མངོན་གྱུར་མགོ་གནོན་པའི་འཇིག་རྟེན་པའི་ལམ་ཞི་རགས་རྣམ་པ་ཅན་གྱི་ལྷག་མཐོང་སོགས་མི་སྒོམ་པར། ཁ་ཤས་དེ་འདྲས་ཡོད་རེད། ད་འདི་ག་ལབ་པ་ཟེར་ན་ཚིག་དེ་ཏོག་ཙམ་མཁྲེགས་སུ་འདུག་དེ་མཁྲེགས་ཡག་ཞེ་པོ་ཡོད་མ་རེད། ད་དེ་ངས་སོ། ད་ཞི་གནས་བརྟན་པོ་ཅིག་ཐོབ་ཚར་དུས། ཨ་ནི་ཉོན་མོངས་མངོན་གྱུར་ཟེར་བ་དེ་དེ་རེད་རོ། ཉོན་མོངས་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བྱས་ན་འགྲིག་ཡོད་རེད་རོ། མངོན་གྱུར་ཟེར་བ་དེ་ཤུགས་ཆེན་པོ་ཆེན་པོ་དེ་ལབ་ཡོད་རེད་ར། ད་ང་ཚོ་ཉོན་མོངས་མངོན་གྱུར་ཟེར་དུས་དཔེ་མི་སྲིད་པའི་གི་ཤུགས་ཆེན་པོ་དེ་འདྲ་གི། ད་ང་ཚོ་གི་རྒྱུད་ཀྱི་ཉོན་མོངས་དེ་ལབ་ཡོད་རེད། མངོན་གྱུར་ཟེར་དུས་ཉོན་མོངས་ཤུགས་ཆེན་པོ་ལབ་ཡོད་རེད། ཧའི་ལབ་ན་འགྲིག་རེད། སི་ཊོང་ལབ་ན་འགྲིག་རེད་རོ། ཉོན་མོངས་ཤུགས་ཆེན་པོ་ལབ་ཡོད་རེད། མགོ་གནོན་པས། མགོ་གནོན་ཟེར་དུས་མགོ་ལ་མར་མནན་བསྡད་པ་འདྲ་པོ། ད་དེ་ང་ཚོ་ལས་ལ་འོང་དུས་མགོ་ལ་མར་མནན་པི་རེ་སི་འདྲ་པོ་བྱས་བཞག་ཆོག་ཅིག་འདུག་ག་རེ་ཟེར་ན། ཕྱི་རོལ་པ་དེ་ཚོ་གི་དེ་རེད། ཁ་སང་ང་ཚོ་ཕྱི་རོལ་པ་ལྷག་སྤྱོད་ཟེར་བ་དེ་སོགས་རེད། དེ་ཉོན་མོངས་མངོན་གྱུར་པ་མགོ་གནོན་དུ་ཡོད་རེད་ཟེར་ལབ། ཉོན་མོངས་མངོན་གྱུར་པ་མགོ་གནོན་བསྡད་པའི་གི་རྒྱུ་མཚན་དེ་ཁོ་ཚེ་འདི་ལ་གོམས་རྒྱབ་ཅིག་ཨ་ནི། འཇིག་རྟེན་གི་ཁོ་ལ་ཁང་པ་དགོས་མི་འདུག་ཁོ་ལ་དུག་ལོག་ཡོད་དགོས་མི་འདུག་ཁ་ལག་ཡོད་དགོས་མི་འདུག་མ་རང་རང་དེ་བཞག་འདུག་ང་ཚོ་ཆུ་མོ་གངས་ཀྱི་རྒྱུད་ཐུབ་པ་ལ་དེ་བཞག་འདུག་ཁོ་ལ་ཉོན་མོངས་མངོན་གྱུར་ཤུགས་ཆེན་པོ་དེ་ཡོད་མ་རེད། ཁོ་ལ་ཆགས་པ་ཡོད་མ་རེད། ཁོ་ལ་ཨ་ནི་དེའི་གི་ཁོང་ཁྲོ་ཡོད་མ་རེད། ཁོ་ལྷུག་ལྷུག་ཅིག་དེའི་སྟེང་དུ་སྒོམ་རྒྱབ་ཐུབ་འདུག་ཁོ་ག་རེ་ཟེར་ན་འཇིག་རྟེན་པའི་གི་ད་ཁོང་ཁྲོ་ད་ག་ཚོད་ཟེར་གཉེན་པོ་ཏོ་ཡོད་ན་མེད་ན་གཙོ་བོ་འདོད་ཆགས་རེད་རོ། ཨ་ཊེཆ་མེན་ཊི་དེ་ཁོང་ཚོ་གི་ཀོན་ཊོལ་བྱེད་ཐུབ་ཡོད། ད་ཁོང་ཚོ་གི་ཨ་ཊེཆ་མེན་ཊི་དེ་ཀོན་ཊོལ་བྱེད་ཐུབ་ཡོད། མངོན་གྱུར་ཟེར་དུས་ད་དེའི་གི་ཕྱི་རོལ་པ་དེ་ཚོ་ཞི་གནས་ཐོབ་ཚར་དུས་ཁོང་ཚོ་གི་ཀོན་ཊོལ་ག་རེ་ཟེར་ན་སི་ཊོང་ཡིན་ན་ཧའི་ཡིན་ན་ཨ་ཊེཆ་མེན་ཊི་དེ་ཀོན་ཊོལ་བྱེད་ཐུབ་ཡོད་རེད། མགོ་གནོན་པས། འཇིག་རྟེན་པའི་ལམ་ཟེར་ལབ་འོང་དུས་འཇིག་རྟེན་པའི་ལམ་ཟེར་ལབ་ར། ཁོང་ཚོ་གི་སྒོམ་དེ་ཡ་ལམ་དེ་ལ་འཇིག་རྟེན་པའི་ལམ་ཟེར་ལབ། ཁོང་ཚོ་སྒོམ་དེ་ཡ་དེ་ལ་འཇིག་རྟེན་པའི་ལམ་ཟེར་ལབ། ཞི་རགས་རྣམ་པ་ཅན་གྱི་ལྷག་མཐོང་སོགས། ཞི་རགས་རྣམ་པ་ཅན་ཟེར་དུས་ཞི་བ་དང་རགས་པ་ཟེར། ཞི་བ་ཟེར་དུས་པིས་ཀྱི་རོ། རགས་པ་ཟེར་ལབ་ཡོང་དུས་ཨ་ནི་ཉོན་མོངས་ཤུགས་ཆེན་པོ་དེ་ཀྱི་རོ། ད་དེ་ག་རེ་ཟེར་ན་ཞི་རགས་ལྟ་ཚུལ་ག་རེ་ཟེར་ན་འདི་རེད། ཁམས་གོང་མ་ལ་སྐྱེ་བ་བླངས་སོང་ན་དཔེ་ཡག་པོ་འདུག་སྐྱིད་པོ་འདུག་པིས་འདུག་ཨ་ནི་ཁོང་ཚོ་ལ་ཁ་ལག་ཡང་དགོས་མི་འདུག་དུག་ལོག་ཡང་དགོས་མི་འདུག་དཔེ་སྐྱིད་པོ་འདུག་བསམ་བསྡད་པ་དེ་ཞི་བ་ལྟ་རྒྱུ་རེད། ཁམས་གོང་མ་ལ་སྐྱེ་བ་བླངས་སོང་ན་ཡག་པོ་འདུག་བསམ་ནས་ཞི་བ་ལྟ་རྒྱུ་རེད། ཁོང་ཚོ་ཞི་བ་མཐོང་རྒྱུ་རེད། ང་ཚོ་འདོད་པ་འདི་ལ་སྐྱེས་ན་ཆོ་མི་འདུག་སྡུག་བསྔལ་འདུག་དཀའ་ངལ་འདུག་ཁ་ལག་མ་རག་པའི་འདུག་རྙོག་དྲ་འདུག་རགས་པ་ཟེར་བ་དེ་རེད། རགས་པ་ལྟ་ཚུལ་དེ་ཁོང་ཚོ་གི་སྡུག་ཅག་ཅིག་མཐོང་རྒྱུ་རེད། རགས་པ་ཟེར་བ་དེ་ད་ལྟ། རགས་པ་ཟེར་བའི་གི་ཚིག་དེ་ད་ལྟ་སྡུག་ཅག་མཐོང་རྒྱུ་རེད། ཁམས་གོང་མ་ལ་ཡག་པོ་མཐོང་། འོག་མ་ལ་སྡུག་ཅག་མཐོང་། ད་དེ་དེ་མཐོང་ནས་ཞི་རགས་རྣམ་པ་ཅན་གྱི་ལྷག་མཐོང་སོགས་མི་དགོས་པར། ཞི་རགས་རྣམ་པ་ཅན་གྱི་ལྷག་མཐོང་སྒོམ་དེ་གའི་དེ་ཚོ་ཕྱི་རོལ་པ་དེ་ཚོ་རེད་ད། ཕྱི་རོལ་ཞི་གནས་ཐོབ་ཚར་ནས་ལྷག་མཐོང་གྲུབ་དགོས་ཡོད་ར། ཁོང་ཚོ་གི་ལྷག་མཐོང་དེ་གྲུབ་དགོས་ཡོད་ར། ད་ཁྱོད་རང་འདི་ལ་བ་ང་ཚོ་ལ། ཁྱོད་རང་ཞི་གནས་གྲུབ་ཚར་སོང་། ད་གོང་དེ་ནས་ཤེས་ཚར་སོང་། ད་ཁྱོད་རང་ལྷག་མཐོང་གྲུབ་དགོས་ཡོད་རེད། ལྷག་མཐོང་གྲུབ་དུས་ཕྱི་རོལ་པ་དེ་ཚོ་གྲུབ་ཡ་ལྷག་མཐོང་དེ་མ་གྲུབ་ཨ། དེ་གྲུབ་ན་ཕན་ཐོགས་ག་ཡོད་མ་རེད་ད་ཟེར་ལབ་ཡོད་རེད་ཁྱོད་རང་ཚོ། དེ་ཡི་གི་ག་རེ་བྱེད་རེད་ཟེར་ན་ཁམས་གོང་མ་ལ་ཞི་བ་དང་འོག་མ་ལ་རགས་པ་ཙམ་བལྟས་ནས་དེ་འདྲའི་སྒོམ་རྒྱག་ཡོད་རེད་ད་ཟེར་ཁོང་ཚོ་གི། དེ་ལྷག་སྤྱོད་ཨ་ནི་ཡི་གི་ལྷག་མཐོང་ཐོབ་པ་དེ་གཅིག་པ་གཅིག་རྐྱང་རང་མར་ཟག་ཡོང་གི་རེད་ད་ཟེར། མ་སྒོམ་པར་ལབ་དོ། དེ་འདྲའི་མ་སྒོམ་པ་ཟེར་ཁྱོད་རང་ཚོ། དེ་སྒོམ་ནས་ཆོ་ཡོད་མ་རེད་ཟེར། འདོད་པ་འདི་ལ་ཆོ་མི་འདུག་ཁམས་གོང་མ་ལ་སྐྱེ་བ་བླངས་ན་འགྲིག་འདུག་བསམ་ནས་ལྷག་མཐོང་གྲུབ་བསྡད་པ་ཡིན་ན་དེ་ཕན་ཐོགས་ཡོད་མ་རེད་ད་ཟེར། དེ་གཅིག་དེ་ཚེ་དེའི་ནང་ལ་དེ་རེད། ལབ་ཡ་རྡོག་རྡོག་དེ་ག་ལབ་པ་རེད་ཟེར་ན། ཞི་གནས་གྲུབ་ཚར་དུས་ཨ་ནི་ཕྱི་རོལ་པའི་གི་ལྷག་མཐོང་གྲུབ་པ་ནང་བཞིན་མ་གྲུབ་པ་ཟེར་ཁྱོད་རང་། འོ་ན་ད་ལྷག་མཐོང་ག་རེ་གྲུབ་དགོས་རེད་ཟེར་ན། རང་རེའི་དོན་དུ་གཉེར་ཡ་གཙོ་བོ་ནི་ཐར་པ་ཡིན་པས། རང་རེ་ཟེར་དུས་ང་ཚོ་ལབ་པ་རེད། ང་ཚོ་གི་དོན་དུ་གཉེར་ཡ་ཟེར་དུས་པར་པོ་སི་དེ་གཙོ་བོ་ཐར་པ་ཐོབ་ཡ་ཆེད་དུ་རེད་བ། ཁྱོད་རང་ཞི་གནས་གྲུབ་ཡ་དེ་ཐར་པ་ཐོབ་ཡ་ཆེད་དུ་རེད་བ། ཕྱི་རོལ་པ་དེ་ཚོ་ཞི་གནས་གྲུབ་ཡ་དེ་ཁམས་གོང་མ་ལ་སྐྱེ་བ་ལེན་ཡ་ཆེད་དུ་རེད། དེ་གཉིས་དམིགས་ཡུལ་ཁ་ཁ་རེད། པར་པོ་སི་ཁ་ཁ་རེད། དེ་ཡིན་པ་ཡིན་ཙང་། ཁམས་གོང་མ་ལ་སྐྱེ་བ་བླངས་ན་འགྲིག་འདུག་བསམ་བློ་མ་ཐོངས་ཨ་ཟེར། དེ་གཅིག་དགེ་ལགས། ད་ལྟ་འདི་རང་རེའི་གསུང་ཡས་དེ་ཐེག་པ་ཆེན་པོ་ཉམས་ལེན་བྱེད་མཁན་ལ་གསུང་བ་རེད། ནང་པའི་སྐད་ཆ་བཤད་པ་རེད། ནང་པ་རང་། སྤྱིར་ནང་པ་རེད། སྤྱིར་ནང་པ་རང་ལབ་པ་རེད། ད་ལྟ་རང་རེ་ཟེར་དུས་ང་ཚོ་ནང་པ་ལབ་པ་རེད། གཙོ་བོ་ཐར་པ་རེད་བ། ཡིན་པས་ཟེར་དུས་རྒྱུ་མཚན་དྲངས་པ་རེད་རོ། ང་ཚོ་དམིགས་ཡུལ་ཟེར་ས་དེ་ཐར་པ་ཐོབ་ཡག་གི་ཆེད་དུ་རེད། དེ་འདྲ་ཡིན་པ་ཡིན་ཙང་། That's why. འཁོར་བའི་རྩ་བ་གཅོད་བྱེད་བདག་མེད་ཀྱི་དོན་ལ་དཔྱོད་པའི་འཇིག་རྟེན་ལས་འདས་པའི་ལྷག་མཐོང་སྐྱེ་དགོས་ཤིང་། ད་འཁོར་བ་སྤང་དགོས་ཀྱི་ཡོད་པ་ཡིན་ན། མ་རེད། ཐར་པ་ཐོབ་དགོས་ཀྱི་ཡོད་པ་ཡིན་ན། འཁོར་བ་དེ་སྤང་དགོས་རེད། འཁོར་བ་དེ་སྤང་བྱེད་དགོས་རེད། དེ་འཁོར་བ་དེ་སྤོང་བ་ལ་འཁོར་བའི་གི་རྩ་བ། འཁོར་བ་ག་ནས་ཡོང་འདུག་རུཊ་དེ་མེད་པ་བཟོ་དགོས་རེད། འཁོར་བའི་གི་རྩ་བ་དེ་མེད་པ་བཟོ་དགོས་རེད། དེ་མེད་པ་བཟོ་བ་ལ་ བདག་མེད་ཟེར་བ་དེ་སྒོམ་མ་བརྒྱབ་ན། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་བ་དེ་ཧ་མ་གོ་ན། འཁོར་བའི་རྩ་བ་དེ་རྩ་བ་ཉིད་ནས་མེད་པ་བཟོ་ཐུབ་ཀྱི་མ་རེད། ད་དེ་འགྲེལ་བཤད་ཅིག་རྒྱག་ཡིན་ད། ཐར་པ་ཡིན་པས། འཁོར་བའི་རྩ་བ། འཁོར་བ་མེད་པ་བཟོ་བ་ལ་འཁོར་བའི་གི་རྩ་བ། འཁོར་བ་ཡོང་ས་རུཊ་དེ་བདག་འཛིན་མ་རེད་པ་རེད་བ། ཨེ་རེད། བདག་འཛིན་ཟེར་བ་དེ་ད་ལྟ་ན་ཐ་སྙད་པའི་སྐད་ཆ་བཤད་ཡོད་ད། སོ་སོ་ང་རྩ་ཆེན་པོ་ཡིན་བསམ་དེ་གའི་བློ་དེ་གཅིག་པུ་མ་རེད་ད། ད་ལྟ་བདག་འཛིན་ཟེར་བ་དེ། ང་རང་རྩ་ཆེན་པོ་རེད། སེལ་ཕིཤ་གཅིག་པུ་མ་རེད་ད། ད་ལྟ་སེལ་ཕི་ཆེ་རི་ཊི་གཅིག་པུ་མ་རེད་ད། ད་ལྟ་དེ་གཉིས་ཐག་ཉེ་བོ་འདྲ་ཡོད་དེ། ང་ཟེར་བ་དེ་སུ་གཅིག་ལ་མ་ལྟོས་པ། དཔེ་བློ་ལ་མ་ལྟོས་པ། གང་ཟག་ཟེར་བ་དེ་རྩ་ཆེན་པོ་ཞེ་པོ་ཅིག་འཛིན་བསྡད་པའི་གི་བློ་དེ་ལ་བདག་འཛིན་ཟེར་ལབ་རེད། རེད་བ། ད་ང་ཟེར་བ་ཁྱོད་རང་གི་འདི་དྲན་དོ། ད་ང་འཆང་འགྲོ་གི་རེད། ང་གཏོང་འགྲོ་གི་རེད། ང་གཅིག་གཅིག་རེད་འགྲོ། ང་གཉིས་གཉིས་རེད། ཞེ་པོ་ཅིག་རྩ་ཆེན་པོ་འཛིན་བསྡད་འདུག་བ་ཟེར་ཁྱོད་རང་། དེ་དེ་འདྲས་མ་རེད་ད་ཟེར། ང་ཟེར་བ་དེ་གཞན་ལ་བརྟེན་དགོས་རེད་ད་ཟེར་ཁྱོད་རང་། ཁྱོད་རང་ཕུང་པོ་ལ་བརྟེན་དུ་ཡོད་རེད། ཁྱོད་རང་ཕ་མ་ལ་བརྟེན་དུ་ཡོད་རེད། ཁྱོད་རང་གང་ག་གཅིག་གཅིག་དེ་ཁྱོད་རང་བསམ་དུས་དེ་དཔེ་ང་ཟེར་བ་དང་མཁྲེགས་པོ་ཞེ་པོ་ཅིག་ཁོ་རང་གཅིག་པུ་དེ་འདྲས་བསྡད་དུས་ཀྱང་དེ་འདྲས་མ་རེད་ད་ཟེར་ཁྱོད་རང་། དེ་འཛིན་པའི་གི་བློ་དེ་ལ་བརྟེན་ན་འཁོར་བ་འཁོར་དེ་ཡོད་ད་ཟེར་ཁྱོད་རང་། ང་ཟེར་བ་དང་རྩ་ཆེན་པོ་ཞེ་པོ་ཅིག་འཛིན་པ་ལ་བརྟེན་ན། འཁོར་བའི་གི་རྩ་བ་དེ་དེ་རེད་ཟེར་བ། ང་རྩ་ཆེན་པོ། ང་རང་བཞིན་གྱིས་གྲུབ་པ། ང་བློ་ལ་མ་ལྟོས་པ། ང་ཟེར་བ་ཅིག་དེ་འདྲའི་གི་འཛིན་བསྡད་པའི་གི་བློ་དེ་འཁོར་བ་ལ་སྐྱེ་ཡོད་རེད། ད་དེ་སྐྱོ་ཤས་ཟེར་དུས་ཀཊ་བྱེད་པ་ལ། དེའི་གི་བདག་འཛིན་དེ་མེད་པ་བཟོ་བ་ལ། བདག་མེད་ཀྱི་དོན་ཟེར་དུས་བདག་མེད་ཟེར་བ་དེ་བདག་མེད་ཟེར་བ་དེ་ད་གང་ཟག་རང་བཞིན་གྱིས་མ་གྲུབ་པ། གང་ཟག་རང་ངོས་ནས་མ་གྲུབ་པ། བློ་ལ་མ་ལྟོས་པའི་གང་ཟག་མེད་པ། བློ་ལ་མ་ལྟོས་པའི་གི་གང་ཟག་ཟེར་བ་དེ་ཁྱོད་ཚོ་བློ་ཡུལ་ལ་ཅིག་ཤར་སོང་། དེ་ངེས་པར་དུ་ཤར་དགོས་འདུག་དེ་ངེས་པར་དུ་ཤར་དགོས་འདུག་ད་ལྟ་ཁྱོད་རང་ཚོ་གྲུབ་མཐའ་སྦྱོང་མ་མྱོང་མཁན་དེ་ཚོ་བློ་ལ་མ་ལྟོས་པའི་གང་ཟག་ཟེར་བ་དེ་རྒྱག་ཅིག་ཤེས་ཡིན་ད། དེ་ལ་དགག་བྱའི་བདག་ལབ་རེད། མེད་པའི་གི་བདག་ཟེར་བ་དེ་དེ་རེད། ག་འདྲ་ཅིག་རེད་ཟེར་ན། ང་ཚོ་གང་ཟག་ཟེར་བ་དེ་བློ་ཡུལ་ལ་ཤར་འོང་དུས་བློ་ལ་མ་ལྟོས་པའི་གི་བློ་ཡུལ་ལ་ཤར་གི་རེད། ག་འདྲ་བྱས་ནས་ཤར་གི་རེད་ཟེར་ན། སོ་སོ་གི་ཕར་ཕྱོགས་མི་གཅིག་མཐོང་ཡོང་བ་ཡིན་ན། སོ་སོ་མ་དགའ་བའི་མི་གཅིག་མཐོང་ཡོང་ན། སྡུག་ཅག་ཞེ་པོ་ཅིག་མཐོང་རེད། ཁོ་ཧ་ལས་པའི་གི་སྡུག་ཅག་ཅིག་མཐོང་རེད། ཁོ་ཧ་ལས་པའི་གི་སྡུག་ཅག་དེ་མཐོང་ཡོང་དུས་སོ་སོ་གི་བློ་དེ་གི་སྡུག་ཅག་དེ་ཕར་ལ་ཁོ་རང་ངོས་ནས་སོ་སོའི་བློ་ལ་འབྲེལ་བ་ཁྱོན་ནས་མེད་ཀྱོག་ཁོ་གི་མ་བྱེད་ཀྱོག་གང་ག་བྱས་སོང་བསམ་པ་དེ་ཤར་ཡོང་གི་ཡོད་རེད། ཁྱོད་རང་གི་བློ་ནང་ལོགས་ལ། ད་ཁྱོད་ཀྱི་སྐད་ཆ་བཤད་འོང་དུས་དེ་འདྲའི་མ་རེད་ད་ཟེར་ཁྱོད་རང་། ཕར་ཕྱོགས་མི་དེ་སྡུག་ཅག་ཡིན་པ་དེ་ཁྱོད་རང་བློ་ལ་འབྲེལ་བ་ཡོད་རེད་ད་ཟེར། Depend on your mind. ཁྱོད་རང་བློ་ལ་ལྟོས་དུ་ཡོད་རེད་ད་ཟེར། ཁྱོད་རང་བློ་དེ་ཁི་རི་ཨེཊ་བྱེད་དུ་ཡོད་རེད་ད་ཟེར། སྡུག་ཅག་ཡིན་པ་དེ། ག་འདྲས་བྱས་ནས་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། རེད་ཟེར། དེ་རིང་ཁྱོད་རང་གཉིས་ཀྱི་མ་འཆམ་པ་དང་མ་འགྲིག་པ་དང་ཨ་འདྲས་མང་པོ་ཅིག་བྱུང་ཡོད་ན་མི་དེ་མཐོང་ཡོང་དུས་དཔེ་སྡུག་ཅག་ཞེ་པོ་ཅིག་མཐོང་། ཉི་མ་ཁ་ཤས་ཅིག་ནས་ཟླ་ཁ་ཤས་ཅིག་ནས་ཁྱོད་རང་འཆམ་པོ་འདྲ་བོ་ཆགས། ངོ་ཤེས་པ་འདྲ་ཆགས། ཇ་བཏུང་བ་ཁ་ཤས་མཉམ་དུ་འགྲོ་བྱས་པ་ཡིན་ན། མི་དེ་མ་ཡིན་པ་འདྲ་བོ་ཅིག་མཐོང་རེད་ཟེར། ག་རེ་བྱས་ནས་མཐོང་རེད། མི་དེ་ལོགས་ཀར་ཆགས་ཡོད་རེད་ཟེར། ལོགས་ཀར་ཆགས་ཡོད་མ་རེད། སོ་སོའི་བློ་ཡིས་བཟོ་གི་ཡོད་རེད། དེ་རེད་བ། ང་ཚོ་དེ་འདྲའི་ལབ་ཡོད། དང་པོ་ག་ལ་མི་དེ་ཁྱད་མཚར་ཞེ་པོ་འདུག་མི་སྡུག་ཅག་ཞེ་པོ་དེ་རང་དེ་རེད་མི་འདུག་ད། ཁྱེད་མི་ཡག་པོ་འདུག་ད། དེ་ཡག་པོ་འདུག་ད་ཟེར་ག་ཚོད་གོ་གོ་རོགས་ཡག་ག་ཚུགས་གི། ཡང་སྐད་ཆ་དེ་འདྲ་ཡོད། དང་པོ་ད་མི་བཟང་མདོག་ཁ་བོ་ཁ་ཡངས་པོ་འདྲ་བོ་ཅིག་སྐད་ཆ་བཤད་ཀྱིན་འདྲི་བོ་ཆགས་དེ་བོ་དེ་འདྲ་རེད་མི་འདུག་ད། འཁྲབ་རྒྱག་ཞེ་པོ་འདུག་གི། དེ་ལྟ་བུ་ཚ་ཚ་གི་མི་སྡུག་ཅག་ཞེ་པོ་འདུག་ཟེར་ཡ་ཡོད། འོ་འདི་གང་ག་དང་པོ་སྡུག་ཅག་དེ་སོ་སོ་བློ་ཡིས་བཟོ་གི་ཡོད་རེད། དང་པོ་ཡག་པོ་དེ་སོ་སོ་བློ་ཡིས་བཟོ་གི་ཡོད་རེད། མི་དེ་ད་ག་རང་རེད་ད་ཟེར་གྱི་རོ། མི་དེ་ད་ག་རེད་དེ། ཡིན་ན་སོ་སོ་བློ་ཡིས་བཟོ་གི་ཡོད་རེད། བློ་ལ་མ་ལྟོས་པའི་གི་གང་ཟག་དེ་འདྲས་ཀྱི་ཡོད་མ་རེད། དེ་འཛིན་པའི་གི་བློ་དེ་ནོར་འཁྲུལ་ཅན་གྱི་བློ་རེད། དེ་འཛིན་པའི་གི་བློ་དེ་ད་དེ་མེད་པ་བཟོ་དགོས་ཡོད་རེད། དེའི་འཁོར་བ་ལ་འཁོར་བསྡད་ཡོད་རེད་ལབ། ད་འཁོར་བ་འཁོར་ཡ་དེ་དེའི་འཁོར་ཡོད་རེད། ད་ཁྱོད་རང་འཁོར་བ་སྐྱེ་ཡི་གི་རྒྱུ་གཙོ་བོ་དེ་དེ་རེད། དཔེ་ལ་ཕར་ཕྱོགས་དེ་སྡུག་ཅག་ཞེ་པོ་ཅིག་རེད། རང་ངོས་ནས་གྲུབ་འདུག་ཙང་ཨ་ནི་ཅ་ལག་ཡིན་ན་ད་ག་རང་རེད། ཆོས་ཀྱི་བདག་ཟེར་བ་དེ་འཛིན་འོང་དུས་དེ་འདྲས་འཛིན་གྱི་ཡོད་རེད་རོ། ང་ཚོ། ཆོས་ཀྱི་བདག་ཟེར་བ་དང་ཆོས་ཀྱི་བདག་འཛིན་དེ་དཔེ་མི་སྲིད་པའི་གི། གང་ཟག་གི་བདག་འཛིན་ཟེར་བ་སྤྱིར་བཏང་བྱས་ན་ང་ཚོ་བློ་ཡུལ་ལ་ཏོག་ཙམ་ཤར་བདེ་བོ་རེད་རོ། ང་ཚོ་ཤར་ཕྱོགས་ཀྱི་མི་དེ་ཚོ་གང་ག་དེ་ལ་ད་ང་ཚོ་གི་མི་དེ་ཚོ་ཅིག་ཡག་པོ་རེད། གཉིས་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 སྐྱོ་པ་རེད། གཉིས་གཉིས་བསམ་བློ་གཏོང་ཤེས་གི་རེད། འདི་ཚོ་ལ་ཡོད་མ་རེད། ཁོ་རང་ཡོད་མ་རེད་ཟེར་ལབ་འདུག་དེ་གང་ག་དེ་ལ་བདག་འཛིན་སྟེང་ནས་སླེབས་ཡོད་རོ། སོ་སོ་བློ་ཡིས་བཟོ་བསྡད་ཡོད་རེད། ཕར་ཕྱོགས་དེ་སྡུག་ཅག་རེད་ལབ་ཡ་ཟེར་གྱི་ཡོད་མ་རེད། ཁོ་རང་ཚོ་ཁོ་རང་ཚོ་གོམས་གཤིས་ཡོད་རེད། ཁོ་རང་ཁོ་རང་ལྟ་གྲུབ་ཡོད། ཁྱོད་རང་དེའི་གོམས་གཤིས་དེ་ཆགས་སོང་ན་ཏག་ཏག་འགྲིག་འགྲོ་རེད། ཨ་ནི་ཁ་ལག་ཡང་དེ་ག་རང་རེད་འགྲོ། ཁ་ལག་ལུང་པ་དེ་ལ་ཁ་ལག་སྐྱོ་བ་འདུག་གང་ག་ཁེ་མི་ཀལ་རྐྱང་རྐྱང་རེད། གཅིག་གཅིག་རེད་ཤག་གཉིས་གཉིས་རེད་ཤག་ལུང་པ་ཁོ་ལབ་རེད་རོ། གོམས་འགྲོ་ན་དཔེ་ཞིམ་པོ། རྒྱ་གར་ཕར་གྱི་སོ་མི་འདུག་ད་སྔོན་མའི་ཁ་ལག་དེ་ཚོ་བྲོ་བ་རྦད་དེ་བརླག་ཚར་ཤག་བྲོ་བ་བརླག་ཡ་ག་གེ་ཡོད་པར་སོ་སོ་སེ་བཟོ་དེ་གར་ཁྱེད་ཚོ་དེ་ལ་དེ་ཨ་རི་དེ་ཕར་གྱི་འགྲོ་དུས་ཕར་ལ་དེ་ལ་དང་། རྒྱ་གར་མི་འདུག་ད་སྔོན་མ་དེ་འདྲ་མི་འདུག་ད་བྲོ་བ་ཁོ་རང་བརླག་ཚར་ཤག་ད་མི་འདུག་གར་ཆགས་ཡིན་ན་སོ་སོ་སེམས་བཟོ་དེ་ཡོད་རེད། སེམས་ལ་མ་འདུས་པའི་གི་ཕི་གི་རང་ངོས་ནས་གྲུབ་པ་བདེན་པར་གྲུབ་པ་མི་ཡིན་ན་རེད། གང་ཟག་ཡིན་ན་རེད། ཅ་ལག་ཡིན་ན་རེད། དེ་འདྲ་བརྩིས་དེ་ཡ་ད་འཁོར་བ་སྐྱེ་བའི་གི་རྒྱུ་གཙོ་བོ་རེད། ད་དེའི་དོན་དག་རྡོག་རྡོག་ག་ལབ་པ་རེད་ཟེར་ན། ཁྱོད་རང་ཏོག་ཙམ་བསམ་བློ་གཏོང་དགོས་རེད་ཟེར་ལབ་པ་རེད་རོ། ཕ་ཇོ་མི་སྡུག་ཅག་ཅིག་འདུག་དྲན་པ་ཡིན་ན། དེའི་སྐབས་ལ་ཏོག་ཙམ་བསམ་བློ་གཏོང་དགོས་རེད། སོ་སོའི་སེམས་ཡི་ནོར་འཁྲུལ་བཟོ་གི་ཡོད་རེད་ད་ཟེར། ཁྱོད་རང་ཕི་ལ་ཆགས་ཞེན་ཞེ་པོ་ཅིག་ཞེ་པོ་ཅིག་ང་ཉོ་འོག་ཏོ་ང་བྱེད་ཀྱི་འདུག་ཟེར་ན། སེམས་དེ་ཀོན་ཊོལ་ཏོག་ཙམ་གྱིས། ད་རང་རེད་ཡོད་མ་རེད། ད་ཁྱོད་རང་སེམས་དེ་སྐྱག་ལང་ཤོར་ཡོད་རེད་ད་ལབ་པ་རེད་རོ། ཁོང་ཁྲོ་ཞེ་པོ་ཅིག་ལངས་འོང་འདུག་ན་ཕ་ཇོ་མི་དེ་ད་རང་རེད་ཡོད་མ་རེད། ད་ཁྱོད་རང་སེམས་དེ་ཏོག་ཙམ་ཀོན་ཊོལ་གྱིས། དོན་དག་ནང་ཆོས་ཟེར་བ་དེ་སེམས་ཏོག་ཙམ་ཀོན་ཊོལ་བྱེད་དགོས་རེད། སེམས་ཏོག་ཙམ་སྦྱོང་བརྡར་དང་སྦྱོང་བརྡར་གྱིས་ད་བྱེད་པ་ལ་ཕ་ཇོ་ཡུལ་དེ་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་བསམ་བློ་གཏོང་ན་ད་ཐབས་ལམ་ནང་ན་ཡག་ཤོས་དེ་རེད་ཟེར་ལབ། ཕ་ཇོ་ཡུལ་དེ་རང་ངོས་ནས་མ་གྲུབ་པ་རང་བཞིན་གྱིས་མ་གྲུབ་པ་བསམ་བློ་གཏོང་ཐུབ་ན་སེམས་དེ་ཁྱོད་རང་གི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཀོན་ཊོལ་བྱེད་ཐུབ་རེད་ཟེར་ལབ་པ། ད་ཀོན་ཊོལ་བྱེད་ཐུབ་རེད། ཀོན་ཊོལ་བྱེད་པའི་གི་ཐབས་ལམ་ཡག་ཤོས་དེ་རེད་ཟེར་ལབ། ཏོག་ཙམ་མགོ་ཚོས་སོང་། དེ་གཙོ་བོ་ཅིག་ཧ་གོ་དགོས་རེད་བ། གང་ཟག་བདག་མེད་ཆོས་ཀྱི་བདག་མེད་ཟེར་བ་དེ་རེད། བདག་ཟེར་བ་དེ་སུ་ལ་མ་ལྟོས་པའི་གི། བདག་ཟེར་བ་དེ་སུ་ལ་མ་ལྟོས་པའི་ཆོས། བདག་མེད་དོན་ལ་དཔྱོད་པས་དཔྱད་པ་བྱས་ཟེར་དུས་ཨ་ན་ལའིཛ་བྱེད་དགོས་རེད། བདག་ཏུ་གྲུབ་པ་རེད་འདུག་དང་མི་འདུག་དང་། འཇིག་རྟེན་ལས་འདས་པའི་ལྷག་མཐོང་། འཇིག་རྟེན་ལས་འདས་པའི་ལྷག་མཐོང་ཟེར་དུས། ད་དེ་རེད་རོ། ང་ཚོ་སྟོང་ཉིད་དང་བདག་མེད་དང་དེ་ཚོ་མངོན་སུམ་རྟོགས་པའི་གི་བློ་དེ་ཚོ་ལ་འཇིག་རྟེན་ལས་འདས་པའི་གི་ལྷག་མཐོང་ཟེར་ལབ་རེད། ད་དེ་འདྲས་ཀྱི་ཐོབ་དགོས་རེད་ཟེར། ང་ཚོ་རོ། ང་ཚོ་ཐར་པ་ཐོབ་པ་ལ་སྟོང་ཉིད་དང་བདག་མེད་རྟོགས་པའི་གི་ལྷག་མཐོང་ཐོབ་དགོས་རེད། ཨ་ནི་ཀྱེ་ཁམས་གོང་མ་སྐྱིད་པོ་འདུག་ཚེ་འཇིག་རྟེན་འདི་ལ་སྐྱིད་པོ་མི་འདུག་བསམ་བློ་གཏོང་བསྡད་མཁན་ལྷག་མཐོང་དེ་ད་ག་ཟེ་རེད། ང་ཚོ་དམིགས་ཡུལ་གཙོ་བོ་མ་རེད། ང་ཚོ་དམིགས་ཡུལ་གཙོ་བོ་དེ་ཐར་པ་ཐོབ་ཡ་ཆེད་དུ་རེད། ཐར་པ་ཐོབ་པ་ལ་ཨ་ནི་བདག་མེད་མངོན་སུམ་དུ་རྟོགས་དགོས་རེད། དེའི་མིང་ལ་འཇིག་རྟེན་ལས་འདས་པའི་གི་ལྷག་མཐོང་ལབ་རེད། ཨ་ནི་བདག་མེད་མངོན་སུམ་ཟེར་བ་དེ་ག་འདྲས་རྟོགས་དགོས་རེད་ཟེར་ན། ད་ལྟ་ང་ཚོ་བདག་མེད་སྒོམ་བསྡད་ན། ཏོག་ཙམ་རེད་ཟེར་ད། རྟོགས་དང་རྟོགས་ཡོད་མ་རེད་དེ། ང་ཚོ་རང་བཞིན་གྱིས་མ་གྲུབ་པ་རང་ངོས་མ་གྲུབ་བསམ་བློ་ཏོག་ཙམ་གཏོང་ན་ག་ལེ་ག་ལེ་འཇའ་ཡལ་བ་ནང་བཞིན་འགྲོ་འགྲོ་འདུག་འོ་དེ། ཨ་ནི་དེ་མ་ཡིན་པ་ཅིག་མིག་གིས་གཟུགས་མཐོང་བ་ནང་བཞིན་གྱི་གང་ཟག་བདག་མེད་ཀྱི་ཆོས་ཀྱི་བདག་མེད་རྟོགས་སོང་ན་འཇིག་རྟེན་ལས་འདས་པའི་ལྷག་མཐོང་ཟེར་བ་དེ་ཐོབ་རེད། དེ་ལ་བརྟེན་ནས་ཐར་པ་ཐོབ་དགོས་རེད། དེ་ཚེ་སྐྱེ་ཅིག་ད་དེ་འདྲའི་གི་ལྷག་མཐོང་དེ་སྐྱེས་ན་ཟེར་བ། འཇིག་རྟེན་ལས་འདས་པའི་ལྷག་མཐོང་དེ་སྐྱེས་ན། གོང་མའི་དངོས་གཞི་སོགས་ཆེད་དུ་མ་བསྒོམས་ཀྱང་རིམ་གྱིས། ཁྱོད་རང་འཇིག་རྟེན་ལས་འདས་པའི་ལྷག་མཐོང་ཟེར་བ་དེ་ཐོབ་པ་ཡིན་ན། ཁམས་གོང་མ་ལ་སྐྱེ་དགོས་འདུག་སྐྱིད་པོ་འདུག་འཇིག་རྟེན་ཁོ་ད་ལྟ་འདོད་པ་འདི་ལ་སྐྱིད་པོ་མི་འདུག་བསམ་བློ་གཏོང་ན་སྒོམ་དགོས་ཡ་ཡོད་མ་རེད། རང་བཞིན་ལྷན་སྐྱེས་སླེབས་འོང་རེད་དེ་ཁྱོད་རང་རོ། ང་ཚོ་ཟ་ཁང་དེ་ཚོ་ནང་འགྲོ་བ་ཡིན་ན། ཁ་ལག་ཅིག་ཟ་བ་ཡིན་ན་ཆུ་དེ་ཚོ་རག་ཡོང་འདུག་ཆུ་དེ་ཚོ་ཧྥི་རི་སྤྲད་ཡོང་འདུག་འོ་དེ་ཚོ་འདྲ་བོ་རེད་ཁྱོད་རང་། འཇིག་རྟེན་ལས་འདས་པའི་ལྷག་མཐོང་དེ་སྒོམ་ཐུབ་པ་ཡིན་ན། ཞི་རགས་རྣམ་པ་ཅན་གྱི་ཁམས་གོང་མ་ལ་སྐྱེ་འདུག་བསམ་པའི་གི་དེའི་ལྷག་མཐོང་ཚོ་ཐོབ་ཡོང་རེད་ཟེར་བ། ཁམས་གོང་མའི་དངོས་གཞི་ཆེད་དུ་མ་བསྒོམས་ཀྱང་། ཆེད་དུ་ཟེར་དུས་དམིགས་བསལ་གྱི་སྒོམ་མ་བརྒྱབ་ན་ཡང་རིམ་གྱིས་སྲིད་པའི་ཉེས་པ་ལྡོག་པར་འགྱུར་བ། ད་སྲིད་པ་ཟེར་བ་དེ་འཁོར་བ་རེད་བ། ཉེས་པ་ཟེར་བ་དེ་འཁོར་བའི་གི་སྐྱོན་དེ་ཚོ་རེད། ད་འཁོར་བ་ལ་ནད་མང་བ་དང་ན་ཚ་མང་བ་དང་འཁོར་བ་ལ་སྐྱིད་པོ་མེད་པ་དང་འཁྲུག་འཛིང་མང་བ་ད་དེ་ཚོ་རེད་བ། ལྡོག་པར་འགྱུར་ཟེར་དུས་དེ་ཚོ་མེད་པ་ཆགས་འགྲོ་གི་རེད་ཟེར་བ། གང་ག་མེད་པ་ཆགས་འགྲོ། ཁྱོད་རང་ཡིད་ཆེས་མི་ཉན། ང་འདོད་པ་འདི་ལ་སྐྱེས་ནས་ཆོ་མི་འདུག་ཚེ་ཐུང་ཐུང་རེད་ཤག་ན་ཚ་མང་། ཁམས་གོང་མ་དེ་བ་ལ་གོས་ལོག་ནི་གོན་མི་འདུག་ཁ་ལག་ནི་གོན་མི་འདུག་དེ་ལ་སྐྱེས་འགྲོ་འདུག་ན་ཡག་པོ་འདུག་ཨེ་འདྲས་བསམ་ནས་སྒོམ་རྒྱག་ཡོད་རེད་ཕྱི་རོལ་པ་དེ་ཚོ་གིས། ཁྱོད་རང་དེ་འདྲའི་བསམ་བློ་མ་གཏོང་ན་ཡང་འཕགས་པའི་གི་འཇིག་རྟེན་ལས་འདས་པའི་ལྷག་མཐོང་ཟེར་བ་དེ་ཐོབ་ན་འདི་ཚོ་རང་བཞིན་ལྷན་སྐྱེས་ཀྱི་དཀའ་ངལ་དེ་ཡོད་མ་རེད། མེད་པ་ཆགས་འགྲོ་རེད། གང་ག་ནད་ན་ཚ་ཡོད་མ་རེད། དཀའ་ངལ་ཡོད་མ་རེད། ཁ་ལག་མ་རག་པའི་སྡུག་བསྔལ་ཡོད་མ་རེད། དུག་ལོག་མ་རག་པའི་སྡུག་བསྔལ་ཡོད་མ་རེད། འདི་ཚོ་གང་ག་མེད་པ་ཆགས་འགྲོ་རེད་རོ། ང་ཚོ་ཁ་ལག་ཡག་པོ་ཅིག་ཉོ། ཟ་ཁང་ཡག་ཅིག་འགྲོ་ན་ཁ་ལག་ཡག་ཅིག་ཉོ་བ་ན་ཁྱོད་རང་བཞིན་ལྷན་སྐྱེས་ར་རེད། ཁྱོད་མ་རག་ཅིག་ཉོ་བ་འཇོག་དགོས་ཡ་ཡོད་མ་རེད་ཟེར་བ་རོ། ལྡོག་པར་འགྱུར། བསྔགས་འོས་བསྔགས་བསྟོད་ལས། བསྔགས་འོས་བསྔགས་བསྟོད་ཟེར་བ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་ཕུལ་བའི་གི་རྒྱ་གར་གྱི་མཁས་པ་ཅིག་གི་དཔེ་ཆ་ཅིག་འདུག་རྒྱ་གར་གྱི་དཔེ་ཆ་ཙནྡྲ་ག་རེ་ཡིན་ན་ལབ་མཁན་ཅིག་འདུག་རྒྱ་གར་མཁས་པ་ཅིག་དེ་ག་ལབ་འདུག་ཟེར་ན་སངས་རྒྱས་ལ་བསྟོད་པ་ཕུལ་འདུག་བསྟོད་པ་ག་འདྲས་ཕུལ་འདུག་ཟེར་ན་དེ་ལབ་འདུག་ཁྱོད་ཀྱི་བསྟན་པའི་རྗེས་འགྲོ་བ། ཁྱོད་ཟེར་བ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཅིག་རོ། བརྟེན་པ་ཟེར་དུས་ཁོང་རང་གི་ཀྲི་ཆིང་གི་རོ། ད་ཁོང་རང་གི་ཐུ་རི་ཟེར་གོ་ན་ཁོང་རང་གི་ཆོས་ཀྱི་ཡོད་རོ། དེའི་གི་རྗེས་འགྲོ་ཟེར་དུས་ཕོ་ལོ་ཝར་བྱེད་དེ་ངས་དེ་ཚོ་ཅིག་རོ། ཆོས་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་དངོས་གཞི་མ་ཐོབ་ཀྱང་། ཞི་གནས་ཙམ་ཐོབ། དེ་ནས་ཡང་བསམ་གཏན་དངོས་གཞི་དམིགས་བསལ་གྱིས་མ་གྲུབ་པ་ཅིག་རོ། བསམ་གཏན་དངོས་གཞི་ལྷག་མཐོང་གིས་མ་གྲུབ་པ་ཅིག་རོ། ཞི་རགས་རྣམ་པ་ཅན་གྱི་དངོས་གཞི་གིས་མ་གྲུབ། བསམ་གཏན་དངོས་གཞི་ཟེར་བ་དེ་དང་ལྷག་མཐོང་ཟེར་བ་དེ་གཅིག་པ་འདྲ་བོ་རྒྱག་ཡོད་རེད་རོ། འཇིག་རྟེན་པའི་གི་མ་ཐོབ་ཀྱང་དེ་དམིགས་བསལ་གྱི་གོང་མ་རྒྱབ་ན་ཡང་། བདུད་ཀྱི་མིག་རས་རྩྭ་བཞིན་དུ་རོ། བདུད་ཟེར་བ་དེ་ཉོན་མོངས་དུག་གསུམ་ལབ་པ་རེད་རོ། ཉོན་མོངས་དུག་གསུམ་ལ་བདུད། མིག་རས་རྩྭ་ཟེར་བ་དེ་དེ་འདྲ་ཅིག་ཟེར། ང་ཚོ་འདི་འདྲས་ཀྱི་འདིར་དོ། སྤུ་དེ་ཚོ་གྲོད་ཁོག་ཨ་མའི་གྲོད་ཁོག་ནང་ལ་ཡོད་པའི་མིག་བཙུམ་བསྡད་ཀྱི་ཡོད་ས་ར། མར་སྐྱེས་ཡོང་དུས་མིག་དེ་འདྲས་ཡང་མཐོང་ཡང་བལྟ་གི་འདུག་མིག་བལྟ་ཡོད་ས་ར། འོ་དེ་ནང་བཞིན་ལབ་པ་རེད། ག་རེ་ཟེར་བ་ཡིན་ན། ད་ལྟ་ང་ཚོ་བསམ་གཏན་དངོས་གཞི་གོམ་གང་ཡང་མ་རྒྱག་ན་ཡང་། ཞི་གནས་ལ་བརྟེན་ནས་ཉོན་མོངས་དུག་གསུམ་ཐམས་ཅད་སྤོང་། ཨ་ནི་གང་ག་དེ་ལ་མཐོང་ཐུབ་པ། ཨ་ནི་སྤུ་སྐྱེས་ཡོང་བའི་སྐབས་སུ་མིག་བལྟས་ནས་གང་ག་མཐོང་བ་ནང་བཞིན་ཆགས་འདུག་ཟེར། སྲིད་པ་དག་ནི་ལྡོག་པར་འགྱུར་ཟེར། སྲིད་པ་ཟེར་བ་དེ་འཁོར་བ་ལས་ཐར་འགྲོ་འདུག་ཟེར་རོ། ག་རེ་ཟེར་ན། ལྷག་མཐོང་ཟེར་བ་དེ་འཇིག་རྟེན་པའི་ལྷག་མཐོང་ཟེར་བ་ཁྱོན་ནས་མ་གྲུབ་ན་ཡང་། ཞི་གནས་གཅིག་པུ་ལ་བརྟེན་ནས་ལམ་ཆ་ཚང་གྲུབ་ཅིང་ཐར་པ་ཐོབ་འགྲོ་མཁན་དེ་འདྲ་འདུག་ཟེར། བསྟོད་པ་དེ་འདྲ་ཕུལ་དོ། ཁྱོད་རང་ཧ་ལས་པ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཁྱོད་རང་ཧ་ལས་པ་རེད་ཟེར། ཕྱི་རོལ་པ་དེ་ཚོ་དཀའ་ལས་དཔེ་མང་པོ་རྒྱག་ཡོད་རེད། དང་པོ་ཞི་གནས་གྲུབ། དེ་ནས་ལྷག་མཐོང་འཇིག་རྟེན་པའི་ལྷག་མཐོང་ཟེར་བ་དེ་གྲུབ། དཔེ་ལྷག་སྐྱུག་ཟེར་བ་དེ་ཚོ་ནང་བཞིན་བྱས་ནས་དུས་ཚོད་ཞེ་པོ་གཏོང་ཡོད་རེད། ཨེ་འདྲས་སྐྱེ་མ་དགོས་པ་ཁྱོད་རང་ཐབས་ལམ་དེ་ཧ་ལས་པ་ཡག་པོ་ཅིག་འདུག་ད། ཞི་གནས་གཅིག་པུ་གྲུབ། དེ་ནས་དེའི་མགོ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་ཚོ་གྱིས་ཨ་ནི་ཐར་པ་རྦད་དེ་ཐོབ་བྱས་ནས་ཉོན་མོངས་དུག་གསུམ་རྩ་བ་ཉིད་ནས་མེད་པ་བཟོ་བཞག་འདུག་ད། ཁྱོད་རང་གི་ཐབས་ལམ་དེ་དཔེ་མི་སྲིད་པའི་ཡག་པོ་ཅིག་རེད་ཤག་ཟེར་ནས་ཨ་ནི་དེ་འདྲ་གི་བསྟོད་པ་ཕུལ་ཤག་ཟེར་སངས་རྒྱས་ལ། ཞེས་གསུངས་པ་རེད་ཟེར་རོ། དེ་ལ། ཟབ་མོ་སྟོང་པ་ཉིད་ཀྱི་དོན་གཏན་ལ་འབེབས་དགོས། སྟོང་ཉིད་གཏན་ལ་འབེབས་ཟེར་བ་དེ། ཟབ་མོ་ཟེར་བ་དེ། ཌིབ་ཟེར་བ་དེ་རོ། ད་ང་ཚོ་ཞེ་པོ་ཅིག་དཔེ་ཧ་གོ་ཁག་པོ་ཞེ་པོ་ཡོད་ཀྱོག་དེ་རོ། སྟོང་པ་ཉིད་ཟེར་བ་དེ་སྟོང་ཉིད་ཀྱི་རོ། དོན་གཏན་ལ་འབེབས། སྟོང་པ་ཉིད་ཟེར་བ་དེ་ག་འདྲ་ཡིན་མིན་གཏན་ལ་འབེབས་ཟེར་བ་ཧ་གོ་དགོས་རེད་ལབ་རོ། ཁྱོད་རང་འཁོར་བ་ལས་གྲོལ་བ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཧ་གོ་དགོས་རེད་ད། གཏན་ལ་འབེབས་ཟེར་དུས་ཨ་ནི་མ་འདི་འདྲ་འདི་འདྲ་རེད་ཟེར་གཏན་འབེབས། ད་ང་ཚོ་དེ་ལབ་མ་རེད། ལས་ཀ་དེ་འདྲ་ལབ་དུས་དེ་ཟེར་དེ་བེད་སྤྱོད་གཏོང་དུས་ད་ང་ཚོ་གཏན་འཁེལ་སོང་། ད་དེ་འགྲོ་ཡ་གཏན་འཁེལ་སོང་། ཅི་ཅི་ཅི་བྱེད་ཡ་གཏན་འཁེལ་སོང་། གཏན་འབེབས་བྱས་སོང་ལབ་མི་འདུག་ཚོགས་འདུ་ཚོགས་ན་ཁ་ཐོག་གཏན་འབེབས་བྱས་སོང་། གཏན་འཁེལ་སོང་ལབ་མི་འདུག་འོ་གཏན་འབེབས་ཟེར་བ་དེ་ལབ་ད་འདི་རེད་འདུག་ད་ཟེར་ཡ། འབེབས་དགོས། དེ་མ་རྟོགས་ན། སྟོང་ཉིད་ལབ་ར་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད། དེ་མ་རྟོགས་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་མ་རྟོགས་ན། གང་ཟག་རང་བཞིན་གྱིས་གྲུབ་པ་དང་ཆོས་ཀྱི། ངས་ཚིག་ཚོ་ཡང་ཡང་ཏིས་ལབ་ན་རོ། གང་ཟག་རང་བཞིན་གྱིས་མ་གྲུབ་པ་དང་གང་ཟག་རང་ངོས་ནས་མ་གྲུབ་པ། གང་ཟག་རང་གི་མཚན་ཉིད་ཀྱིས་མ་གྲུབ་པ། ཡང་ན་སུ་གཅིག་ལ་མ་ལྟོས་པའི་གང་ཟག་དེ་མེད་པ། ཧ་མ་གོ་ན། མ་རྟོགས་ན། ཧ་མ་གོ་ན། ཐར་པ་ཐོབ་པའི་གི་ཐབས་མེད། ཐར་པ་ཐོབ་ཡག་གི་ཐབས་ལམ་ཡོད་མ་རེད། No way ལབ་མི་འདུག་དབྱིན་ཇི་སྐད་ནང་ལོགས་ལ་ལམ་ཁ་ཡོད་མ་རེད་ཁྱོད་རང་། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་དེ་མ་རྟོགས་ན། ཨ་ནི་ཐར་པ་ཐོབ་ཡག་ལམ་ཁ་ཁོ་རང་ཡོད་མ་རེད་ཁྱོད་རང་། རྒྱལ་སྲས་ཀྱི་སྤྱོད་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་བ་དེ་སྙིང་རྗེའི་ཉམས་ལེན་བྱེད་པ། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་པ། བཟོད་པའི་ཉམས་ལེན་བྱེད་པ་དེ་ཚོ་རེད་རོ། རྒྱལ་སྲས་ཀྱི་སྤྱོད་པ་གཞན་རྣམས་ཀྱང་། གཞན་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་གི་སྟོང་ཉིད་སྒོམ་པ་དང་སྟོང་ཉིད་རྟོགས་པ་དེ་རྒྱལ་སྲས་ཀྱི་སྤྱོད་པ་རེད། རྒྱལ་སྲས་ཀྱི་ཉམས་ལེན་བྱེད་ཡ་རེད། དེ་མིན་ན། སྟོང་ཉིད་མ་རྟོགས། བདག་མེད་མ་རྟོགས་ན། གང་ཟག་བདག་མེད་མ་རྟོགས་ན། སྤྱོད་པ་གཞན་དེ་ག་རེ་ཡོད་ཟེར་ན། སྙིང་རྗེའི་ཉམས་ལེན། བྱང་ཆུབ་སེམས་ཀྱི་ཉམས་ལེན། ཨ་ནི་བཟོད་པའི་ཉམས་ལེན་དེ་ཚོ། ཨ་ནི་གཞན་རྣམས་ཀྱང་མཚན་འཛིན་དང་བཅས་པར་འགྲོ། མཚན་འཛིན་ཟེར་བ་དེ་དེ་རེད་རོ། ག་རེ་ཟེར་ན། ཁྱོད་རང་གིས་བཟོད་པའི་ཉམས་ལེན་བྱས་ན་ཡང་བདེན་པ་གྲུབ་འདུག་བསམ་ནས་བཟོད་པའི་ཉམས་ལེན་བྱེད་དགོས་རེད། དེ་ནོར་འཁྲུལ་རེད་ཟེར་གྱི་རོ། རོ། བདེན་པ། ཆོས་ཐམས་ཅད་བདེན་པར་མ་གྲུབ་པ་དང་ཆོས་ཐམས་ཅད་བློ་ལ་མ་ལྟོས་པ་མེད་བསམ་པའི་སྒོ་ནས་བཟོད་པའི་ཉམས་ལེན་བྱེད་དགོས་རེད་ཟེར་གྱི་རོ། ཨ་ནི་སེམས་སྟེང་ལ་གང་ག་རང་ངོས་ནས་གྲུབ་པ་ཡོད་རེད། རང་བཞིན་གྱིས་གྲུབ་པ་ཡོད་རེད། བློ་ལ་མ་ལྟོས་པ་ཅིག་ཡོད་རེད་བསམ་ནས། བྱང་ཆུབ་སེམས་ཉམས་ལེན་བྱས་ན་འདྲ། སྙིང་རྗེ་ཉམས་ལེན་བྱས་ན་འདྲ། བཟོད་པ་ཉམས་ལེན་བྱས་ན་གང་ལྟར་ནོར་འཁྲུལ་རེད་ཟེར་གྱི་རོ། ཕའུན་ཌེ་ཤན་ཟེར་གི་མ་རེད། རྨང་གཞི་འདྲ་བོ་དེ་ཁྱོད་རང་བདེན་པར་གྲུབ་པ་བརྩིས་ཚར་འདུག་གང་ཟག་དེ་སུ་གཅིག་ལ་མ་ལྟོས་པའི་གང་ཟག་ཅིག་འདུག་བསམ། ཆོས་དེ་སུ་གཅིག་ལ་མ་ལྟོས་པའི་ཆོས་ཅིག་འདུག་བསམ་ཟེར་ན། ཨ་ནི་ཁྱོད་རང་བློ་དེ་འགྱུར་བ་གཏོང་ཐུབ་ཡ་ཁག་པོ་ཞེ་པོ་རེད། འགྱུར་བ་གཏོང་ཡ་ཡོད་ཁོ་རང་ཡོད་མ་རེད། སྐྱོན་གང་ག་གཞན་དག་རེད་ལབ་དེ་རོགས་སུ་ཁྱོད་རང་གི། ཕ་ཇོ་མེ་དེ་དཔེ་སྡུག་ཅག་དང་ང་ཁོང་ཁྲོ་ལངས་སོང་། ཁོ་དཔེ་མ་རབས་རེད་ཤག་ཟེར་ཡ་ནོ། ང་ཅ་ལག་དེ་ཡི་གེ་མི་གཉིས་ཉོ་ལྐོག་འདུག་དེ་དཔེ་མི་སྲིད་ཡག་པོ་རེད། གཞི་ཁོ་རང་ལ། དགེ་ཚོ། ཕའུན་ཌེ་ཤན་ཟེར་དགོས་ན་འདི་བདེན་པར་གྲུབ་པ་འཛིན་དུ་ཡོད་རོ། ཡང་ལ་ཁར་ཕྱིན་ན་མ་ཕྱིན་ན་མཚན་འཛིན་ཟེར་བ་དེ། མིང་ཙམ་ན་མཚན་ཟེར་དུས་བདེན་པར་གྲུབ་པ་ལ་དོན་དག་རྡོག་རྡོག་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་འཛིན་བསྡད་ཡོད་རེད། སེམས་སྟེང་ལ་དེ་འཛིན་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི། སྐྱེས་པ་འགྲོ། བདེན་པར་གྲུབ་པ་འཛིན་པའི་གི་འགྲོ་གི་རེད། དེ་འགྲོ་བ་ཡིན་ཙང་ཞེ་པོ་ཞེ་པོ་ཁྱོད་རང་ཞེ་པོ་ཞེ་པོ་འགྲོ་ཐུབ་མ་རེད་ས། ད་དཔེ་ཆ་བཞག་པ་ཡིན་ན། ཁྱོད་རང་བྱང་ཆུབ་སེམས་ཉམས་ལེན་འདྲ་བོ་གྱིས། སྙིང་རྗེ་ཉམས་ལེན་འདྲ་བོ་གྱིས། བཟོད་པ་ཉམས་ལེན་འདྲ་བོ་གྱིས་རྐྱང་རྐྱང་བྱས་ནས་བསྡད་བསྡད་པ་ཡིན་ན། སྟོང་ཉིད་ལ་ཉམས་ལེན་ཁྱོན་ནས་མ་བྱས། གང་ཟག་བདེན་པར་མ་གྲུབ་པ་དང་། ཆོས་བདེན་པར་མ་གྲུབ་པ་རང་ངོས་ནས་མ་གྲུབ་པ་བློ་ལ་མ་ལྟོས་པའི་ཆོས་དང་གང་ཟག་མེད་པ་བསམ་བློ་ཁྱོན་ནས་མ་གཏོང་ན་དཔེ་ཅིག་བཞག་ཟེར་ཁྱོད་རང་། ཆ་གཅིག་ལ་དབྱུག་པ་གཉིས་ཡོད་ན་གནམ་ལ་འཕུར་ཐུབ་ཀྱི་རེད་བ་ཟེར་ཁྱོད་རང་། དབྱུག་པ་གཅིག་མ་གཏོགས་མེད་ན་ག་འདྲས་ཀྱི་གནམ་ལ་འཕུར་ཐུབ་རེད་ཟེར་བ། དབྱུག་པ་ཟུང་ཟེར་བ་ཟུང་ཟེར་བ་དེ་གཉིས་ཀྱི་མིང་རེད་རོ། ས་ཞབས་ཀྱུ་ཟུང་ང་ཟུང་ཟེར་བ། དབྱུག་པ་གཉིས་དང་མི་ལྡན་པས་ཟེར་བ། བྱ་དབྱུག་པ་གཉིས་དང་གཉིས་མི་ལྡན་པས་ཟེར་དུས་དབྱུག་པ་གཉིས་མེད་ཀྱོག་དེ། བྱ་ཞིག་བྱ་ཞིག་བྱ་དབྱུག་པ་གཉིས་མེད་ཀྱོག་དེ། གནམ་ལ་འཕུར་ཐུབ་མ་རེད་བ། དེ་བཞིན་དུ་ཐབས་དང་ཤེས་རབ་གཉིས་ཉམས་ལེན་མ་བྱས་ན་སངས་རྒྱས་ས་ལ་འགྲོ་ཡ་ཡོད་མ་རེད། ཨ་ནི་གང་ཟག་རང་བཞིན་གྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་པ་བདེན་པར་མ་གྲུབ་པ། ཨ་ནི་སུ་གཅིག་ལ་མ་ལྟོས་པའི་གང་ཟག་མེད་པ་དེ་ཧ་མ་གོ་ན། ཤེས་རབ་ཉམས་ལེན་སླེབས་ཡོད་མ་རེད་ཁྱོད་རང་། ཤེས་རབ་ཟེར་བ་དེ་ཉམས་ལེན་སླེབས་ཡོད་མ་རེད། ཤ་འགྲེང་བུ་ཤེ་ས་ཤེས་ར་བ་རབ་ཤེས་རབ་ཉམས་ལེན་སླེབས་ཡོད་མ་རེད། ཐབས་གཅིག་པུའི་ཉམས་ལེན་སླེབས་ཡོད་རེད། ཐབས་གཅིག་པུའི་ཉམས་ལེན་སངས་རྒྱས་ས་ལ་འགྲོ་ཡ་ཡོད་མ་རེད་ཁྱོད་རང་། ག་གེ་ཅིག་འགྲོ་ཡ་ཡོད་མ་རེད། དེ་རེད་རོ། ཐབས་ཤེས་ཕྱོགས་རེ་བ། ཕྱོགས་རེ་བས་ཟེར་དུས་ཕྱོགས་རེ་ཕྱོགས་གཅིག་ལབ་པ་རེད་རོ། ཕྱོགས་རེ་བ་ཟེར་དུས་རེ་བ་ཟེར་དུས་རེ་ཟེར་དུས་འགའ་ཤས་ཟེར་བའི་སོང་རེད་ཕྱོགས་གཅིག་ལབ་པ་རེད་རོ། ག་རེ་ཟེར་ན། ཐབས་གཅིག་པུས་བྱང་ཆུབ་སེམས་དང་བཟོད་པ་དང་སྙིང་རྗེ་གཅིག་པུས་ཉམས་ལེན་བྱས་ནས་སངས་རྒྱས་ས་ལ་འགྲོ་གི་ཟེར་ན་འགྲོ་ཡ་ཡོད་མ་རེད་ད། རྒྱལ་བའི་ཟེར་དུས་རྒྱལ་བ་ཟེར་བ་དང་སངས་རྒྱས་མིང་རེད་རོ། Victorious ཟེར་ལབ་རོ། རྒྱལ་བ་ཟེར་ལབ་འོང་དུས། རྒྱལ་བའི་སར་འགྲོ་མི་ནུས་པས་སངས་རྒྱས་ས་ལ་འགྲོ་ཐུབ་མ་རེད། ཐབས་བྱང་ཆུབ་ཀྱི་སེམས། ཉམས་ལེན་ག་ཚོད་བྱས་ན་བྱས། ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་པ་ཉིད། སྟོང་པ་ཉིད་གཉིས་ཡ་མ་བྲལ་བ་ལ་སློབ་དགོས་ཏེ། བྱང་ཆུབ་སེམས་དེ་ཉམས་ལེན་བྱེད་དགོས་རེད། བྱང་ཆུབ་སེམས་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་ཐོག་ཏུ་ང་རང་སངས་རྒྱས་དགོས་འདུག་དེའི་ཆེད་དུ་ངས་ལས་ཀ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་བྱང་ཆུབ་སེམས་ཟེར་ལབ་རོགས། བྱང་ཆུབ་སེམས་དེ་རེད། སེམས་ཅན་ཐམས་ཅད་ཐོག་ཏུ་ང་རང་སངས་རྒྱས་ཀྱི་ཡིན། ངས་གི་ཁ་ལག་ཅིག་བཏུང་ན་ཡང་སེམས་ཅན་ཁ་ལག་ཅིག་ཟ་ན་ཡང་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་ཡིན་བསམ་པའི་གི་བསམ་བློ་དེ་གཏོང་བྱེད་རོགས་གི་ཚོ། འོ་འདི་བྱས་ན་ཨ་ནི། འོ་དེ་འདྲའི་གི་བསམ་བློ་གཏོང་བྱས་ན་བྱང་ཆུབ་སེམས་བྱེད། དེ་གཅིག་པུ་བྱས་བསྡད་པ་ཡིན་ན་རེད་གི་མ་རེད། འོ་ན་ག་རེ་དགོས་རེད། ཤེས་རབ་དགོས་རེད། ཐབས་ཤེས་ད་ང་ཚོ་མེ་ཐོཌ་ཐབས་ལམ་དགོས་རེད། ཐབས་ལམ་ག་རེ་སོང་། སྟོང་པ་ཉིད་ཟེར་བ་སྟོང་པ་ཉིད་ཟེར་དུས་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད། གང་ཟག་རང་བཞིན་གྱིས་མ་གྲུབ་པ་ཆོས་རང་བཞིན་གྱིས་མ་གྲུབ། གང་ཟག་བདེན་པ་མེད་པ་ཆོས་རང་བཞིན་གྱིས་མ་གྲུབ་པ། ཨ་ནི་སུ་གཅིག་ལ་མ་ལྟོས་པའི་གང་ཟག་མེད་པ་སུ་གཅིག་ལ་མ་ལྟོས་པའི་ཆོས་མེད་པ། དེ་རྟོགས་པའི་བློ་དེ་ཉམས་ལེན་བྱེད་དགོས་རེད་ད། ཧ་གོ་མཁན་བློ་དེ་ཉམས་ལེན་བྱེད་ད་ཧ་གོ་དགོས་རེད་ད། ཡ་མ་བྲལ་བ་ཟེར་དུས་ཁ་མེད་པ། སེ་པ་རེ་ཊི་བྱེད་ཡ་ཡོད་མ་རེད། དེ་གཉིས་དེ་སེ་པ་རེ་ཊི་ཆགས་སོང་ན་ནི་ཁྱོད་རང་སངས་རྒྱས་ས་ལ་འགྲོ་ཡ་ཡོད་མ་རེད། དེ་གཉིས་མཉམ་དུ་མཉམ་དུ་ཕྲུ་གུ་ལྟར་ཉམས་ལེན་བྱེད་དགོས་རེད་ཁྱོད་རང་རེད་བ། ཡ་ན་མ་བྲལ་བ་བློ་དགོས་དེ་སློབ་སྦྱོང་བྱེད་དགོས་རེད། རྗེ་བླ་མས་རྗེ་རིན་པོ་ཆེ་དེ་འདྲས་གསུངས་འདུག་ས། ད་ལམ་གཙོ་ན་སོང་ངེད་ཚོ་སློབ་ཚན་འགྲོ་ཚར་རོ། ཁྱོད་ཚོ་དེ་གསུང་ཆོས་མང་པོ་ཞུ་མྱོང་ཡོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། གནས་ལུགས་ཟེར་བ་དེ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ལ་ལབ་ཡོད་རེད་རོ། སུ་གཅིག་ལ་མ་ལྟོས་པའི་གི་གང་ཟག་མེད་པ་དང་སུ་གཅིག་ལ་མ་ལྟོས་པའི་ཆོས་མེད་པ། དེ་རྟོགས་པའི་གི་ཤེས་རབ་དེ་མེད་པ་ཡིན་ན་ཟེར་ཁྱོད་རང་། སྟོང་ཉིད་རྟོགས་པའི་གི་བློ་དེ་མེད་པ་ཡིན་ན། ངེས་འབྱུང་ཟེར་དུས་རི་ནང་ས་ཤེས་བྱེད་རོ། བྱང་ཆུབ་སེམས་ལ་གོམས་ཤིག་ཀྱང་། འཁོར་བ་འདི་ལ་སྐྱོ་མི་འདུག་འཁོར་བ་འདི་ལ་སྐྱོ་ཤས་སྐྱེས་ནས་བྱང་ཆུབ་སེམས་དེ་ཉམས་ལེན་ག་ཚད་བྱེད། གོམས་འདྲིས་ག་ཚད་ཡོད་པ་ཡིན་ན་ཨེག་སི་པི་རི་ཡན་སི་ག་ཚད་ཡོད་ཀྱང་མེད་ཀྱང་ཁྱད་པར་གང་ཡང་མི་འདུག་ཟེར་རོ། ག་རེ་ཟེར་ན་ཁྱོད་རང་བྱང་ཆུབ་སེམས་ཟེར་བ་དེ་སེམས་འཁོར་བ་ལ་སྐྱོ་ཤས་སྐྱེས། འཁོར་བ་འདི་ལ་ཆོ་མེད་ཀྱང་མཐོང་ནས་སེམས་ཅན་ཐམས་ཅད་ཐོག་ཏུ་ང་རང་སངས་རྒྱས་དགོས་འདུག་བསམ་པའི་གི་བསམ་བློ་དེ་ག་ཚད་བྱུང་ད་བྱེད་ཀྱང་མ། སྲིད་པའི་རྩ་བ་གཅོད་པར་མི་ནུས་པས། སྲིད་པའི་རྩ་བ་དེ་བདག་འཛིན་ཟེར་བ་དེ་རོ། ངེད་ཚོ་བདག་འཛིན་ཟེར་བ་དེ་སྲིད་པའི་རྩ་བ་བདག་འཛིན་ལ་གཅོད་ཟེར་དུས་བཀའ་ཁྲིད་བྱེད་ཐུབ་མ་རེད། བདག་འཛིན་དེ་མུ་མཐུད་དུ་འགྲོ་གི་རེད་ཟེར་ཁྱོད་རང་། ག་རེ་ཟེར་བ་ཡིན་ན། ད་སུ་གཅིག་ལ་མ་ལྟོས་པའི་གི་ང་། སུ་གཅིག་ལ་མ་ལྟོས་པའི་གི་ཆོས། སུ་གཅིག་ལ་མ་ལྟོས་པའི་གང་ཟག་དེ་འདྲས་ཀྱི་འཛིན་དུ་ཡོད་རེད་ཟེར་ཁྱོད་རང་སེམས་གཏིང་ལ་དེ་འདྲས་ཀྱི་འདུག་ཨ་ནི་ཁྱོད་རང་གི་འདོད་ཆགས་ཞེ་སྡང་གཏི་མུག་སོགས་ཁ་བྲལ་བྱེད་ཐུབ་མ་རེད། ག་རེ་བྱས་ན་མ་བྱས་ན་དགྲ་ཡོང་ན་ཕར་ཕྱོགས་ངོས་ནས་འདུག་བསམ། ཨ་ནི་གཉེན་ཡོང་ན་ཕར་ཕྱོགས་ངོས་ནས་རེད་བསམ། སོ་སོ་བློ་ལ་སྦྱོང་བརྡར་ཁྱོན་ནས་སྤྲད་ཡོད་མ་རེད། དོན་ལ་བྱང་ཆུབ་སེམས་སྦྱོང་བརྡར་ག་ཚད་བྱས་ཡོད་ལབ་ཀྱང་མ་ལབ་ཀྱང་སོ་སོ་བློ་དེ་ལ་སྦྱོང་བརྡར་སྤྲད་ཐུབ་ཡོད་མ་རེད། ཨ་ནི་ སྐྱོབ་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་དེ་ཕྱིར་ཟེར་ལབ་འོང་དུས། རྟེན་འབྲེལ་ཟེར་བ་དེ། གཅིག་གཅིག་གིས་བཏུས་བསྡད་པ། ཕན་ཚུན་གཅིག་གཅིག་གིས་བཏུས་བསྡད་པ། རྟེན་འབྲེལ་རྟོགས་པའི་དེ་རྟོགས་པའི་གི་ཐབས་ཤེས་ལ་འབད་དགོས་རེད། རྟེན་འབྲེལ་དེ་ཧ་གོ་བ་ཡིན་ན་གང་ཟག་དང་ཆོས་བདེན་པ་མ་གྲུབ་པ་དེ་ཧ་གོ་གི་རེད། ཨ་ནི་ད་ངས་སུ་གཅིག་ལ་མ་ལྟོས་པའི་གི་གང་ཟག་དང་སུ་གཅིག་ལ་མ་ལྟོས་པའི་གི་ཆོས་ཅིག་བློ་ཡུལ་ལ་ཤར་འོང་ན་རྟེན་འབྲེལ་མ་ཡིན་པ་རེད་དྲན་དུ་ཡོད་རོ། རྟེན་འབྲེལ་ཟེར་བ་དེ་ཕན་ཚུན་བཏུས་བསྡད་པ་དེ་སྐད་ཆ་རེད་བ། ང་ཁོ་ལ་ལྟོས། ཁོ་ང་ལ་ལྟོས། ཡག་པོ་ཡོང་ན་ངའི་བློ་ལ་ལྟོས། སྡུག་ཅག་ཡོང་ན་ངའི་བློ་ལ་ལྟོས། ངའི་བློ་ཡིས་བཟོ་གི་ཡོད་རེད་བསམ་པའི་བསམ་བློ་དེ་ཡོད་པ་ཡིན་ན་རྟེན་འབྲེལ་ཉམས་ལེན་བྱེད་ཀྱི་ཡོད་རེད་རོ། འབད་ཟེར་བ་དེ་དཀའ་ལས་རྒྱབ་དགོས་རེད། འབད་རྩོལ་རྒྱབ། ཅེས་གསུངས་པ་ལྟར་རྗེ་རིན་པོ་ཆེ་དེ་འདྲ་ཅིག་གསུངས་འདུག་ཨ་ཟེར། གཞན་ཡང་། ད་གཞན་དག་རྒྱུ་མཚན་གཞན་དག་ཅིག་ཡོད་རེད་ད་ཟེར། ཁྱོད་རང་ཚོ་སྟོང་ཉིད་དེ་ཡིན་གཅིག་མིན་གཉིས་སྦྱོང་དགོས་པའི་རྒྱུ་མཚན་ད་འདི་གཙོ་བོ་གཙོ་བོ་དེ་ལབ་པ་རེད་ད། ངས་གཙོ་བོ་make excitement ཟེར་ཡ་ཅིག་སྟོང་ཉིད་ལ་སྦྱོང་བརྡར་སྤྲད་དགོས་རེད་ད། སྟོང་ཉིད་ལ་སྦྱོང་བརྡར་སྤྲད་དགོས་རེད་ད་ཟེར་ལབ་པ་རེད། སྟོང་ཉིད་ལ་སྦྱོང་བརྡར་སྤྲད་དགོས་རྒྱུ་མཚན་ཞིག་འདུག་རེད། ད་ལྟ་དེ་རེད་བ། སྟོང་ཉིད་ལ་སྦྱོང་བརྡར་སྤྲད་དགོས་རྒྱུ་མཚན། སྟོང་ཉིད་ལ་སྦྱོང་བརྡར་སྤྲད་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། གཞན་ཡང་རྒྱུ་མཚན་གཞན་དག་ཅིག་ཡང་། དགེ་བཤེས་ལགས། ད་དོན་དག་གང་ཟེར། ཤེས་རབ་དང་ཐབས་གསུངས་སོ། ཨ་ནི་ཐབས་དེ་ཨ་ནི་བརྩོན་འགྲུས་ལ་བརྩི་གི་རེད། ཐབས་དེ་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས། སྙིང་རྗེ། བཟོད་པ། ཨ་ལས་ལགས་སོ། དེ་ཚོ་ལ་ཐབས་ལབ་རེད། དེ་ཚོ་ཐབས་ཨ་ལས་ལགས་སོ། ཤེས་རབ་ཟེར་བ་དེ་བདག་མེད་རྟོགས་པའི་བློ། སྟོང་ཉིད་རྟོགས་པའི་བློ་དེ་ལ་བཞག་རེད། ཨ་ལས། ད་གཞན་ཡང་རྒྱུ་མཚན་གཞན་དག་ཅིག་བཤད་ཡ་ཡོད་ད་ཟེར། ག་རེ་བཤད་ཡ་ཡོད་ཟེར་ན། སྟོང་པ་ཉིད་ལ་དོན་འགྱུར་གྱི་ཐེ་ཚོམ་ཟོས་པས་ཀྱང་། འདི་སུས་བཤད་པ་རེད། སྟོང་པ་ཉིད་ལ་ད་སྟོང་ཉིད་ཟེར་བ་དེ་སུ་གཅིག་ལ་མ་ལྟོས་པའི་གི་གང་ཟག་མེད་པ་དང་སུ་གཅིག་ལ་མ་ལྟོས་པའི་ཆོས་མེད་པ། སྟོང་པ་ཉིད་ཟེར་བ་emptiness དེ་ལ་ཐེ་ཚོམ་ཟོ་བ་ཡིན་ན་ཕན་ཐོགས་ཆེན་པོ་ཞིག་ཡོད་རེད་ད། ཁྱོད་རང་མ་མཐའ་ལ་རེད་བ། མ་མཐའ་ལ་doubt ཡོད་པ་ཡིན་ན་གང་ལ་གང་འཚམ་ཕན་ཐོགས་ཡོད་རེད་ད། བསམ་བློ་གཏོང་ར་དེ་དངོས་གནས་རེད་བ། ང་ཚོ་དེ་བསམ་བློ་ཁོ་རང་གཏོང་མ་རེད། ཕ་ཆོས་མི་བྱེད་ཀྱི་ཁོང་ཁྲོ་ཅི་ལོང་སོང་ན་ད་མི་དེ་ད་མ་ཤེས་ཟེར་ནས་སོ་སོའི་བློ་ལ་བསམ་བློ་ཁོ་རང་གཏོང་མ་རེད་བ། འོ་དེ་སོ་སོ་གི་བསམ་བློ་ཅིག་གཏོང་བ་ཡིན་ན། འོ་འདི་ཕ་ཆོས་གཅིག་པུའི་བྱེད་ཕྱོགས་ཡིན་ན་མིན་ན། ང་རང་གི་ལྟ་སྟངས་དང་ང་རང་གི་ཏོག་ཙམ་ནོར་འཁྲུལ་ཅིག་ཡོད་ཀྱི་རེད་ད། ང་རང་བསམ་བློ་གཏོང་སྟངས་དང་ང་རང་མཐོང་ཕྱོགས་དེ་ལ་སྐྱོན་ཅིག་ཡོད་ཀྱི་རེད་ད་ཟེར། དོགས་པ་ཏོག་ཙམ་ཟ་བ་ཡིན་ན། དེ་ཙམ་གྱིས་ཕན་ཐོགས་ཞེ་པོ་ཡོད་རེད། ཁྱོད་རང་ལ། ཕི་ལ་ནོར་འཁྲུལ་གང་ག་གཞན་ལ་ཕར་བཀལ་ཤེས་པ་མ་ཡིན་པ། སོ་སོ་གི་བསམ་བློ་གི་བཟོ་ཡོད་པ་དེ་སོ་སོ་སེམས་ཀྱི་བཟོ་ཡོད་པ་དང་སོ་སོ་སེམས་ཀྱི་འགྱུར་བ་གཏོང་ཡོད་པ་བསམ་བློ་གཏོང་བ་ཙམ་གྱིས་ཀྱི་ཕན་ཐོགས་ཞེ་པོ་བཟོ་ཡོད་ད། ད་དོན་ཐེ་ཚོམ་ཟེར་ལབ་འོང་དུས་ང་ཚོ་doubt ཟེར་ཡ་དེ་རེད་བ། དོན་འགྱུར་ཐེ་ཚོམ་ཟེར་ལབ་འོང་དུས་འདི་ལ་ཐེ་ཚོམ་དེ་ལ་གཉིས་ཤིག་རེད། ད་དེ་ཏོག་ཙམ་ཁག་སུ་འདུག་ཡིན་ན་ཡང་ཡིན་གཅིག་མིན་གཉིས་དེ་ཤེས་དགོས་ཡ་ཡོད་མ་རེད། དོན་འགྱུར་གྱི་ཐེ་ཚོམ་ཟེར་བ་དེ་ཡིན་ན་ཡང་ངས་ད་ལྟ་ཅིག་ཤེས་བྱ་བ་ཡིན་ན་ཡང་དེ་ལ་དོ་སྣང་སྤྲད་མཁན་དེ་འདྲ་ཡོད་རེད། ཐེ་ཚོམ་དོན་ལ་དོན་འགྱུར་གྱི་ཐེ་ཚོམ་དང་དོན་མི་འགྱུར་གྱི་ཐེ་ཚོམ་ཟེར་གཉིས་ཤིག་རེད། དོན་འགྱུར་ཟེར་དུས་དོན་དག་དང་ཐག་ཉེ་བོ་སླེབས་བསྡད་ཀྱོག་དེ་ལ་དོན་དེ་ལ་འགྱུར་ཟེར་ལབ་དུས་དེ་ལ་སླེབས་བསྡད་ཀྱོག་ལབ། དོན་དག་དེ་དང་ཕར་ཐག་རིང་རུ་འགྲོ་སོང་ན་དོན་མི་འགྱུར་བ་ལབ་རེད། ད་དེ་རུ་བ་ངེད་ཚོ་དེ་དོན་དག་ཏོག་ཏོག་ག་ལབ་རེད་ཟེར་ན། སྐྱེ་བ་ཕྱི་མ་ཟེར་ན་ཡོད་ན་མེད་ན། ཨའོ་ཕལ་ཆེར་ཡོད་ས་རེད་བསམ་པའི་གི་བློ་དེ་དོན་འགྱུར་གྱི་ཐེ་ཚོམ་རེད། ཕལ་ཆེར་ཡོད་ས་རེད་ལབ་འོང་དུས་ཁོ་ཏོག་ཙམ་ཚུར་སླེབས་བསྡད་འདུག་དོན་དག་ལ་ཚུར་སླེབས་བསྡད་འདུག་དོན་མི་འགྱུར་ཟེར་དུས་དོག་རུ་འགྲོ་གི་ཡོད་རེད། སྐྱེ་བ་ཕྱི་མ་ཡོད་ན་ཨའོ་ཕལ་ཆེར་ཡོད་ས་མ་རེད་ལབ་ད་དོན་མི་འགྱུར་ཟེར་བ་དོག་རུ་འགྲོ་གི་ཡོད་རེད། ཐེ་ཚོམ་གང་ག་ལ་ལབ་ཡོད་པར་ད་དོན་འགྱུར་གྱི་ཐེ་ཚོམ་ཟེར་བ་དེ་བདེན་པར་གྲུབ་ཡོད་ན་མེད་ན་ཆོས་ཐམས་ཅད་བློ་ལ་མ་ལྟོས་པའི་གང་ཟག་ཅིག་ཡོད་ན་མེད་ན་ཨའོ་ད་ཡོད་ས་མ་རེད། དེ་ད་ཡོད་ས་མ་རེད། སོ་སོའི་བློ་ཡིས་བཟོ་གི་ཡོད་ས་རེད། ཡག་ག་དང་སྡུག་ག་དང་དགྲ་དང་གཉེན་དང་གང་ག་སོ་སོའི་བློ་ཡིས་བཟོ་ཡོད་ས་རོ་ཙམ་ཕལ་ཆེར་བཟོ་ཡོད་ས་རེད་བསམ་ན་དེ་དོན་འགྱུར་གྱི་ཐེ་ཚོམ་ལ་རེད། དེའི་བློ་དེ་འདྲས་ཅིག་ཡོད་པ་ཙམ་གྱིས་ལབ་རོ། དོན་འགྱུར་གྱི་ཐེ་ཚོམ་ཟེར་བ་དེ་འགོ་ཚུགས་སོང་ཁྱེད་ཚོ། སྐྱེ་བ་ཕྱི་མ་ཡོད་ན་མེད་ན་ཕལ་ཆེར་ཡོད་ས་རེད་བསམ་པའི་གི་བློ་དེ་དོན་འགྱུར་གྱི་ཐེ་ཚོམ་རེད། ཕལ་ཆེར་ཡོད་ས་མ་རེད་བསམ་ན་དོན་མི་འགྱུར་རེད། ཕར་ལོག་པ་ལ་འགྲོ་རྒྱུ་རེད་རོ། Negative side དང་ཨ་ནི་དེ་positive side ཟེར་བའི་བཟོ་འདྲ་སླེབས་འདུག་འོ་དེ་སླེབས་འདུག་དོན་འགྱུར་གྱི་ཐེ་ཚོམ་ཟོས་པས་ཀྱང་། བདག་འཛིན་ཟེར། བདག་འཛིན་གོས་ཧྲུལ་པོ་ལྟ་བུ་ཟེར་བ། བདག་འཛིན་ཟེར་བ་དེ་དེ་རོ། ད་ངེད་ཚོ་དེ་རོ་ཏན་ཏན་བྱ་བྱ་བྱ། ད་ལྟ་དགྲ་ཡིན་ན་གྲོགས་ཡིན་ན་གང་ག་ཁོ་རང་དངོས་གནས་བྱེད་བསྡད་ཀྱི་འདུག་ང་ལ་ནོར་འཁྲུལ་ཅིག་མེད། ང་ལ་ཅིག་ག་གེ་ཅིག་བྱས་མེད་བསམ་བསྡད་པ་ཡིན་ན། ཁྱད་མཚར་དེ་ག་འདྲ་ཡིན་ན། ཏོག་ཙམ་ངའི་སེམས་བཟོ་མེད་འགྲོ། ང་རང་ཏོག་ཙམ་འབྲེལ་བ་མེད་འགྲོ་བསམ་པ་ཡིན་ན། སྔོན་མའི་གི་དམ་པོ་འཛིན་བསྡད་ཡ་དེ་མེད་པ་ཆགས་འགྲོ་གི་རེད། དོགས་པ་ཟ་བ་ཡིན་ན་ཁོ་ཞེ་པོ་ཚ་པོ་ཟིན་བསྡད་ཡ། ང་ཚོ་དེ་འདྲ་ཡོད། སྔོན་མ་ད་ཁོ་ཁས་ཁོ་རང་ལེན་མི་འདུག་ད་ངས་རྒྱུ་མཚན་མང་པོ་བཤད་ཡིན། ད་དེ་ཚོ་ཏོག་ཙམ་བསམ་བློ་གཏོང་འདུག་ད་ཟེར་ཡ་ཅིག་ཁོ་དོགས་པ་ཏོག་ཙམ་ཟ་འདུག་ད་ཟེར་ཡ་ཅིག་འོ་དེ་འདྲ་ཅིག་སླེབས་པ་ཙམ་གྱིས་དུག་ལོག་རྩབ་ཧྲལ་གཏོང་བ་དང་གཅིག་པ་གཅིག་རྐྱང་རེད། གུ་ཟེར་བ་དེ་གོས་ལོག་གོན་ཡག་དེ་རེད། ཧྲུལ་ཟེར་བ་དེ་རྙིང་པ་རྙིང་པ་འདྲ་བོ་ཨེ་འོང་ཕེད་ཁྱ་ཅོ་ཅོ། བདག་འཛིན་དེ་དམ་པོ་ཟིན་ཏེ་བེ་གི་ལོག་དེ་དོགས་པ་ཅིག་བཟོ་བ་ཡིན་ན་ཁོ་ཤོག་ཤོག་རུ་འགྲོ་རོ། ཨ་ནི་ཁོ་ཤོག་མེད་པ་ཆགས་རོ། འོ་དུག་ལོག་དེ་དམ་པོ་གསར་པ་གསར་པ་འདྲ་བོ་ཅིག་རོ། ཨ་ནི་དེ་ནས་མང་པོ་གོན་ཅིག་ན་ཨེ་འོང་དེ་འདྲའི་བེ་རྙིང་པ་ཆགས་རོ། འོ་དེ་ནང་བཞིན་དེ་བདག་འཛིན་གོས་ཧྲུལ་པོ་ལྟ་བུ་འཇོག་རེད། གཟིགས་པ་ཧྲུལ་པོ་ཉིད། ཧྲུལ་པོ་ཟེར་དུས། རྩབ་ཧྲལ་ཟེར་ཡ་ཅིག་ང་ཚོ། ཧྲུལ་ཟེར་བ་དེ། འདི་ད། དབྱིན་ཇི་སྐད་ནང་ལ་ཁྲལ་ཟེར་ཡ་དང་རེད་དེ་ཅོག་འདྲ་འོ་འདྲ་ཡོད། འོ་དེ་འདྲའི་སོགས་ནས་ལབ་ན་འགྲིག་གི་རེད། ཧྲུལ་པོ་ལྟ་བུ། སེར་བས་ཀྱིས་བཅོམ་པའི་ལོ་ཏོག་བཞིན་དུ་ཞེས་པར་གསུངས་ཏེ། སེར་བས་བཅོམ་པའི་གི་ལོ་ཏོག་ཟེར་བ་དེ་རེད་རོ། ག་རེ་ལབ་པ་རེད་ཟེར་ན། སེར་བ་ཟེར་བ་དེ་ང་ཚོ་ཧེལ་ཟེར་ཡ་ཅིག་འདི་ཞིང་ཁ་ལ་མར་རྒྱག་འོང་དུས་ཆ་ཚང་མེད་པ་བཟོས་བཞག་རོ། ཞིང་ཁ་ཆ་ཚང་མེད་པ་བཟོས་བཞག་རོ། འོ་དེ་ནང་བཞིན་བདག་འཛིན་མཁྲེགས་པོ་དེ་མེད་པ་བཟོས་བཞག་རེད་ཟེར་རོ། ཐེ་ཚོམ་ཟ་བ་ཙམ་གྱིས་གི། ཁྱོད་རང་སློབ་སྦྱོང་བྱས་ནས་སྟོང་ཉིད་ཟེར་བ་དང་ཧ་གོ་ན་ཕུན་སུམ་ཚོགས་པ་ཡིན་དེ་ཡིན། མ་བྱུང་ན་ཡང་ཐེ་ཚོམ་གྱིས་བཟུང་བ་ཡིན་ན། ཌའུ་ཊི་ཅིག་ཡོད་པ་ཙམ་གྱིས་གི་ཁྱོད་རང་གི་བདག་འཛིན་དེ་ཤུགས་ཆུང་རུ་གཏོང་ཡོད་ད། དཔེ་མི་སྲིད་པའི་ཕན་ཐོགས་ཡོད་ད་ཟེར་དེ་རོ། སེར་བས་བཅོམ་པའི་གི་ལོ་ཏོག་བཞིན་དུ་ཞེས་པར་གསུངས་ཏེ། བཞི་བརྒྱ་པ་ལས། བཞི་བརྒྱ་པ་ཟེར་བ་དེ་རྒྱ་གར་གྱི་མཁས་པ་འཕགས་པ་ལྷ་ཟེར་བ་དེའི་གི་བརྩམས་ཆོས་རེད། བཞི་བརྒྱ་པ་ཟེར་དུས་ཤོ་ལོ་ཀ་400་ཡོད་ལབ་པ་རེད་རོ། ཤོ་ལོ་ཀ་400། ཨ་ནི་དབྱིན་ཇི་གི་ནང་ལ་ཤོ་ལོ་ཀ་ཞེས་པ། ཤོ་ལོ་ཀ་ཞེས་པ་ན་ཝར་སི་ལབ་མི་འདུག་ཝར་སི་ཡིན་ན་ཅིག་ལབ་འདུག་འོ་དེ་འདྲའི་གི་400་ཡོད་ལབ། 400་དེ་འདྲ་བྲིས་བཞག་ཀྱང་དེའི་དཔེ་ཆ་ནང་ལ་ལབ་བཞག་ཞི་བ་ལྷ་འཕགས་པ་ལྷ་ཟེར་ཡ་དེ་འདི་རེད། རྒྱ་གར་གྱི་མཁས་པ་ཅིག་རེད། ཀླུ་སྒྲུབ་ཀྱི་དགེ་ཕྲུག་རེད། རེད་བ། ཨཱརྱ་དེ་བ་ཟེར་མིག་གཅིག་མ་གཏོགས་ཡ་གཅིག་མ་གཏོགས་མེད་ཆོག་ཅིག་ཡིན་ལབ་པ་རེད། རེད་བ། ཨ་ནི་མཁས་པ་ཞེ་པོ་ཅིག་རེད། རྒྱ་གར་ལྷོ་ཕྱོགས་ཀྱི་མཁས་པ་དེ་འདྲ་ཅིག་ཡིན་ལབ་པ་རེད། རེད་བ། ཨ་དྷར་པར་དེ་ཤི་དེ་བ་ཅིག་མེད་འགྲོ། འོ་དེ་འདྲ་ཅིག་རེད། འོ་དེའི་གི་དཔེ་ཆ་དེའི་ནང་བྲིས་བཞག་ཟེར། ག་རེ་བྲིས་འདུག་ཟེར་བ་ཡིན་ན། བཞི་བརྒྱ་པ་ལས། བསོད་ནམས་ཆུང་ངུའི་ཆུང་འདི་ལ་ཐེ་ཚོམ་ཙམ་ཡང་ཟ་མི་འགྱུར། མི་བསོད་ནམས་ཆུང་ཆུང་མ་གཏོགས་མེད་ཀྱོག་དེ་ཚོ་ཐེ་ཚོམ་ཡང་ཟ་གི་མ་རེད་ད་ཟེར། སྟོང་ཉིད་ཟེར་བ་དེ་ལ་ཐེ་ཚོམ་ཡང་ཟ་གི་མ་རེད་ད་ཟེར། བསོད་ནམས་ཆུང་ངུའི་ཆུང་འདི་ལ་ཟེར་དུས་སྟོང་ཉིད་རང་བཞིན་གྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་རེད། ད་དེ་ག་རང་རེད། ང་ཚོ་དེ་རོ། ཕར་ཕྱོགས་མི་གཅིག་གིས་ཁོང་ཁྲོ་འདྲ་ལངས་བྱས་ན། སོ་སོ་ལ་སྐྱེས་པ་ཁོ་རང་བྱེད་མ་རང་མི་ཁ་ཤས་གང་ག་ཁོ་རང་རེད། དེ་ལྟར་ཤེས་ས་ཁོ་རང་དེ་ནི་མ་རེད་ད། ཁྱོད་རང་ས་ནང་ཁྱོད་རང་ནོར་འཁྲུལ་ད་བྱས་ཡོད་རེད་ད། སྐད་ཆ་བཤད་མ་ཡོང་། ཁོ་ཕྱོགས་བྱས་ན་ང་སྐད་ཆ་བཤད་ཁོ་རང་བཤད་མ་ཡོང་། དེ་ངས་ཧ་གོ་ཡོད། ཁྱོད་ཚོ་ཕྱོགས་ཅན་ཡིན་པ་ཟེར་ལབ་དེ་ཡ་ཆོ། འོ་ཐེ་ཚོམ་ཁོ་རང་ཟ་གི་མ་རེད། འོ་འདི་མ་ཡིན་པ། སོ་སོ་བློ་ཡིས་བཟོ་ཡོད་ཀྱི་རེད་ད། ཕར་ཕྱོགས་དེ་ད་རང་ད་སྡུག་ཅག་ཡིན་གྱི་མ་རེད་ད། ཁོ་ལ་ཅིག་སུ་གཅིག་ལ་མ་ཐུག་པའི་གི་བློ་ལ་མ་ཐུག་པ་ད་ཁོ་དེ་འདྲ་ཅིག་ཡིན་གྱི་མ་རེད་ད། ང་རང་གི་ཏོག་ཙམ་བཟོ་ཡོད་ཀྱི་རེད་ད། ཀྱེ་ཡོ། ཀྱེ་ཏོ་མི་སྡུག་ཅག་བཟོས་ན་ང་ཚོ་ཏོག་ཙམ་ཡར་ལོག་བྱ་ཡ་ཅོ་དེའི་མགོ་ལ། བརྒྱ་ཆ་5་བཟོས་ན་10་ཙམ་ཡར་ལོག་བྱ་ཡ་ཅོ། འོ་འདི་བྱེད་བྱ་ཅོ། ང་ཚོ་འདི་བྱེད་མེད། མིག་སི་མ་ས་ལ་རྒྱག་ཡ་ཅོ། འོ་འདི་སོ་སོ་སེམས་ཀྱི་མ་ས་ལ་རྒྱག་ཡོད་རེད་ད་ཟེར། ཕར་ཕྱོགས་དུ་སྡུག་ཅག་ཡོད་དུ་ཡོད་ཀྱི་གོ་ལ་གོང་ཚང་ཅིག་མ་ས་ལ་རྒྱག་ཡོད་རེད་ད་ཟེར་ཁྱོད་རང་གི། འོ་འདི་སོ་སོ་གི་མ་ས་ལ་རྒྱག་ཡོད་ཀྱི་རེད་ད་ཟེར། དོགས་པ་ཟ་བ་ཙམ་གྱིས་གི་ཕན་ཐོགས་ཞེ་པོ་ཡོད་རེད་ཟེར། མ་ས་ལ་རྒྱག་ཡོད་པ་ད་ཧ་གོ་ན་ད་ཡིད་དེ་ཡིན་ཟེར། ཁྱོད་རང་ཕན་ཐོགས་ཡོད་དུ་ཡོད་ཟེར་རོ། བསོད་ནམས་ཆུང་ངུའི་ཆུང་དེ་ལ་ཐེ་ཚོམ་ཙམ་ཡང་ཟ་མི་འགྱུར། ཐེ་ཚོམ་ཡང་ཟ་གི་མ་རེད། ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་གཟིགས་པ་ཧྲུལ་པོ་ཉིད་དུ་འགྱུར། ཐེ་ཚོམ་དེ་འདྲའི་ཟ་བ་ཙམ་གྱིས་གི། གཟིགས་པ་ཟེར་བ་དེ་བདག་འཛིན་རེད་བ། ང་ཚོ་བདག་འཛིན་ད་ཀྱི་འཁོར་བ་སྐྱེ་བའི་གི་རྒྱུ་བདག་འཛིན་དེ་དུག་ལོག་ཙབ་ཙབ་ཙབ་ར་གཏོང་བ་ནང་བཞིན་བཟོ་བཞག་རེད། ཕན་ཐོགས་ཞེ་པོ་རེད་ཞེས་གསུངས་པ་དེ་རེད། དེས་ན། ད་དེ་འདྲའི་གསུངས་འདུག་རྗེ་རིན་པོ་ཆེ་དེ་འདྲའི་གསུངས་ཅིག་གསུངས་བཞག་འཕགས་པ་ལྷས་དེ་འདྲའི་ཅིག་གསུངས་བཞག་དེ་འདྲའི་གསུངས་པ་ཡིན་ས། དེས་ན་འདི་ལ་ཡང་། དེས་ན་འདི་ལའང་ཚོགས་ལ་གནས་དགོས་པས་གསུང་རབ་ཀྱི་གནད་ཕྱིན་ཅི་མ་ལོག་པ་མཁྱེན་པའི་གི་སྐྱེས་བུ་དམ་པ་ལ་བརྟེན་ནས་སྟོང་ཉིད་རྟོགས་བྱེད་ཀྱི་གདམས་པ་ཐོབ་པ་ཟེར་རེད། ད་དེས་ན་འདི་ལ་ཡང་ཚོགས་ལ་གནས་དགོས་པས་ཟེར། ག་རེ་ཡིན་ན་མི་གཅིག་ལ་བརྟེན་ནས་ཧ་གོ་དགོས་ད་ཟེར་རོ། ཚོགས་པ་ཡོད་ང་ཚོ་ཀོ་མུ་ནི་ཊི་འདྲ་བོ་ལབ་ན་འགྲིག་ཟེར། ཚོགས་པ་འདྲ་བོ་འདྲ་དང་ད་ཅིག་གི་ཡང་ན་འཛིན་གྲྭ་འདྲ་བོ་འདྲ་དང་ཡང་ན་དགེ་རྒན་འདྲ་བོ་ཅིག་བསྟེན་གི་རེད་མ་གཏོགས་ཁྱོད་རང་ཁེ་ཁོ་ཅིག་མ་སྦྱོང་བ་ཅིག་ཁྱོད་རང་ཅིག་གོམས་འདུག་ཟེར་ན་ག་རང་འགྲོ་ཧ་གོ་མ་རེད་ཟེར་ཁྱོད་རང་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེས་ན་ཚོགས་གནས་དགོས་པས་ཟེར་བ། ཚོགས་བཟོ་ཡག་ད་དེ་འདྲའི་ཚོགས་པ་མཉམ་དུ། གསུང་རབ་ཀྱི་གནད་ཕྱིན་ཅི་མ་ལོག་པར། དཔེ་ཆ་ལབ་རེད། གཟུགས་རབ་ཟེར་བ་དེ་དཔེ་ཆ་རོ། གནས་ཟེར་དུས་དོན་དག་ལབ་རེད་རོ། ཕྱིན་ཅི་མ་ལོག་པ་ཟེར་དུས་ཏག་ཏག་ཡིན་པ་ལབ་རོ། ཁ་ཅིག་ཡིན་པ་ལ་མ་ཡིན་པ་ལབ། མ་ཡིན་པ་ལ་ཡིན་པ་ལབ་དེ་ཡ་ཅོ་ཨེ་འདྲས་མ་ཡིན་པ། ཡིན་པ་ལ་ཡིན་པ་ཏག་ཏག་མ་ཡིན་པ་ལ་མ་ཡིན་པ་ཏག་ཏག་དེ་འདྲའི་ཅིག་ཕྱིན་ཅི་མ་ལོག་པ་མཁྱེན་པའི་ཧ་གོ་མཁན་སྐྱེས་བུ་དམ་པ་ལ་བརྟེན་ནས་ཟེར། ད་གང་ལྟར་ཡག་པོ་མགོ་ཚོས་མཁན་ཅིག་མི་ཡག་པོ་མགོ་ཚོས་མཁན་ཅིག་ལ་དགེ་རྒན་བསྟེན་ནས་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་རོ་རོ། ད་ག་སེ་ཅིག་ཁོ་རོ་ཅིག་ལྷ་གྲོང་ཀླུ་གྲོང་སོང་ན་མངོན་ཤེས་སོང་ན་ཤེས་བསྡད་ན་ཕན་མ་རེད་ད་ཟེར་རོ། ཡག་པོ་ཁོ་རང་མགོ་ཚོས་མཁན་གྱི་མི་ཅིག་ལ་སྐད་ཆ་དྲིས། དེ་གི་མ་ཅིག་ཤེས་བྱ་ཆོག་དེ། ཨ་ནི་སྟོང་ཉིད་རྟོགས་བྱེད་ཀྱི་གདམས་པ་ཐོབ་པ། སྟོང་པ་ཉིད་ཟེར་བ་འདི་འདྲས་རེད། ཨ་ནི་བདག་མེད་པ་ཟེར་བ་འདི་འདྲས་རེད། གདམས་པ་ཟེར་དུས་ཊི་ཆིང་ལབ་རེད་རོ། ཐོབ་པ་ཟེར་དུས་རི་སིབ་བྱེད་དགོས་རེད་ཟེར་བ་སོ་སོ། ཨ་ནི་ཊི་ཆིང་དེ་རག་དགོས་རེད་ཟེར་ནས་ལ། ཚོགས་གསོག་ད་ཚོགས་གསོག་དགོས་རེད། སྒྲིབ་པ་སྦྱོང་། ཚོགས་གསོག་དང་སྒྲིབ་པ་སྦྱོང་ཟེར་བ་གཅིག་པ་རང་ང་ཚོ་ཀ་ལེག་བྱེད་དགོས་རེད། སོ་སོ་རྣམས་དེ་ཀ་ལེག་བྱེད་དགོས་རེད། སྒྲིབ་པ་སྦྱོང་ཟེར་དུས་སྡིག་པ་མར་ཉུང་རུ་ཉུང་རུ། སྒྲིབ་པ་ཟེར་བ་དེ་སྡིག་པའི་མིང་རེད་བ། སྡིག་པ་དེ་སྦྱང་ཟེར་དུས་ཕི་ཡོར་མར་ཉུང་རུ་ཉུང་རུ་གཏོང་དགོས་རེད། སྡིག་པ་སྦྱོང་དགོས་རེད། ད་དེ་དུས་སྦྱོང་བའི་སྐབས་ལ་ག་འདྲས་བྱེད་དགོས་རེད་ཟེར་བ་ཡིན་ན། དང་པོ་སློབ་སྦྱོང་བྱེད་དགོས་རེད་ཟེར་བ། སྟོང་ཉིད་རྟོགས་པ་ལ་དང་པོ་སློབ་སྦྱོང་བྱེད་དགོས་རེད། ཨ་ནི་ཚོགས་གསོག་དགོས་རེད། སྒྲིབ་པ་སྦྱོང་དགོས་རེད། དཀའ་ལས་ཅན་མ་བྱ་ཁྱོད་སྐྱིད་པོ་བྱེད་དེ་དེ་ལ་སྟོང་ཉིད་རྟོགས་ཐུབ་མ་རེད་རོ། ང་ཚོ་ག་རེ་ཟེར་ན། སྟོང་ཉིད་རྟོགས་པ་ལ་ཁ་ཤས་ད་སྟོང་ཉིད་རྟོགས་ཡག་གི་ཆེད་དུ། ཕྱག་འཚལ་ཡག་དང་མཎྜལ་བསགས་ཡག་དང་ད་དེ་འདྲའི་གི་བསོད་ནམས་ཚོགས་མང་པོ་བསགས་ཡོད་རོ། བསོད་ནམས་ཀྱི་ཚོགས། ཨ་ནི་ཡེ་ཤེས་ཀྱི་ཚོགས་སྒོམ་རྒྱག་དགོས་རོ། སྒོམ་ཡོང་ནས་ཡོང་དུ་སྒོམ་དུས་ཚོད་རིང་པོ་མ་རྒྱག་ན་སྟོང་ཉིད་ཟེར་བ་དེ་ཧ་གོ་ཐུབ་ཡོད་མ་རེད། ཚོགས་གསོག་ཟེར་བ་དེ་དེ་རེད་རོ། ག་རེ་ཡིན་ན་ཆོས་བྱེད་དགོས་རེད་ཟེར་ལབ་རོ། ཨ་ནི་དེ་ནས་ཚོགས་གསོག་སྒྲིབ་པ་སྦྱོང་སྡིག་པ་དེ་མར་ཉུང་གཏོང་དགོས་རེད། ད་བླ་མ་ཡི་དམ་དབྱེར་མེད་དུ་བྱས་ནས་ད་རྩ་བའི་བླ་མ་དང་། ཡི་དམ་ཟེར་དུས་ད་ང་ཚོ་ཡི་དམ་ག་རེ་ཡིན་ན་འགྲིག་རོ། སྒྲོལ་མ་ཡིན་ན་འགྲིག་རེད། དེ་ཚོ་ལ་ཡི་དམ་ལབ་རེད་རོ། སྒྲོལ་མ་དང་སྤྱན་རས་གཟིགས་དང་དེ་ཚོ་དབྱེར་མེད་གང་མིན་པ། ད་སྤྱན་རས་གཟིགས་ཁོ་ང་ཚོ་དེ་རོ། རྒྱལ་བ་རིན་པོ་ཆེ་གོང་འོང་དུས་དེ་རེད་དོ། རྒྱལ་བ་རིན་པོ་ཆེ་རེད་དེ་ཅོག་སྤྱན་རས་གཟིགས་རེད་དེ་ཅོག་གཉིས་ཀ་རེད་དེ་ཅོག་དེ་འདྲ་ཡི་དམ་ཡིན་པའི་གི་ཆ་ནས་སྤྱན་རས་གཟིགས་ཀྱི་བླ་མ་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་དེ་འདྲའི་སྒོམ་རྒྱག་ཡོད་རོ། ང་ཚོ་ད་དེའི་གི་དཔེ་ཆ་དེ་ང་ཚོ་སྤྱི་ཟླ་6་པའི་གི་ཚེས་པ་7་ལ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་ཟེར་ཡ་དཔེ་ཆ་ཅིག་ཡོད་རེད། དེའི་གི་སློབ་ཁྲིད་ཆུ་ཚོད་10་པ་ནས་12་བར་དུ་ཡིན། ད་ལྟ་མཁན་ཟུར་རིན་པོ་ཆེ་ཨ་ནི་བླ་མ་ཡི་དམ་དབྱེར་མེད་ཀྱི་སྒོམ་ཚུལ་ཟེར་བ་དེ་རྒྱལ་བ་རིན་པོ་ཆེ་ཁོང་རང་གིས་བརྩམས་བཞག་ཆོག་གི་དཔེ་ཆ་ཅིག་ཡོད་རེད། སྤྱན་རས་གཟིགས་བླ་མའི་རྣལ་འབྱོར་ཟེར་བ་རྒྱལ་བ་རིན་པོ་ཆེ་དང་སྤྱན་རས་གཟིགས་ཁ་ཁ་མེད་ཆོག་གི་སྒོམ་རྒྱག་ཐོག་ཅིག་ཡོད་ར། བླ་མ་ཡི་དམ་དབྱེར་མེད་སྒོམ་ཚུལ་གྱི་འོ་དེ་དཔེ་ཆ་ཅིག་བརྩམས་ཡོད་རེད། དེའི་གི་གསུང་ཆོས་ཅིག་ཞུས་བཞག་ཡོད། འོ་དེ་ལབ་པ་རེད་རོ། སྤྱན་རས་ཡང་ད་ལྟ་དེ་ཡི་དམ་ཡང་རྒྱལ་བ་རིན་པོ་ཆེ་བྱས། བླ་མ་ཡང་རྒྱལ་བ་རིན་པོ་ཆེ་བྱས། འོ་དེ་འདྲ་གི་ཁ་ཁ་གྱོན་ནས་མེད་ཀྱང་བླ་མ་ཡི་དམ་དབྱེར་མེད་བྱས་ནས་གསོལ་བ་བཏབ་པ་སོགས། ད་གསོལ་བ་བཏབ་དགོས་རེད། ལྟ་བ་རྣམ་དག་རྒྱུད་ལ་སྐྱེས་པས། ལྟ་བ་རྣམ་པར་དག་པ་ཟེར་དུས་ད་ང་ཚོ་ལྟ་བ་ཟེར་དུས་ཁོན་སེབ་ཤན་ཟེར་བ་དེ་རྣམ་པར་དག་པ་ཟེར་ནོར་འཁྱོག་དེ་འདྲ་མ་ཡིན་པར་ལྟ་བ་རྣམ་པར་དག་པ་རྒྱུད་ལ་སྐྱེས་པའི་གི་རྒྱུ། ཚོགས་རྣམས་ཚང་དགོས། རྒྱུ་ཚོགས་ཟེར་དུས་དེ་རེད་བ། ད་གང་ལྟར། མ་ཚོགས་མེད་པའི་རྒྱུ་ལ་ནི་འབྲས་བུ་གང་གིས་རྟོགས་པར་ནུས་ཟེར་ཡ་ཅོག་དེ་ནང་བཞིན། ད་དང་པོ་དེ་ལ་སྒོམ་རྒྱག་ཚོགས་བསགས་སློབ་སྦྱོང་བྱས་ཨ་ནི་ཆ་ཚང་བྱས་ཚར་བ་ཡིན་ན། སྟོང་ཉིད་རྟོགས་གི་མིན་ལབ་ན་རྟོགས་འགྲོ་གི་རེད་ཟེར་རོ། དཀའ་ལས་གཅིག་མ་བརྒྱབ་ན་ང་ཕུན་སུམ་ཚོགས་པ་གི་གོ་སོ་སྨོན་ལམ་ག་ཚད་བརྒྱབ་ན་ཡོང་ཡ་ཡོད་མ་རེད། ད་ང་ཚོ་དེ་ལྟ་ཧ་གོ་གི་རོ། ཆུང་ཆུང་སྐབས་ལ་སློབ་སྦྱོང་བྱས་དཀའ་ལས་བརྒྱབ་བྱས་པ་ཡིན་ན། ཨ་ནི་ཅིག་ཆེན་པོ་ཆགས་འོང་དུས་ལས་ཀ་དེ་ཚོ། མི་དགོས་ཟེར་ན་རག་འོང་རོགས་ཡ། ཁོ་ཆ་རྐྱེན་དང་ལག་ཁྱེར་དང་ཆ་ཚང་ཡོད་རོགས། ཆུང་ཆུང་སྐབས་ལ་སྐྱིད་པོ་ཏོ་ག་གེ་ཅིག་ལག་ཁྱེར་དང་ག་གེ་ཅིག་གཏོང་ཡ་མེད་པ་ཡིན་ན། གར་མི་དགོས་གར་བྱེད་ཚེ་ན་ཡོང་ཡ་ཁོ་རང་ཡོད་མ་རེད། རྒྱུ་སྔོན་ལ་མ་སོང་བ་འབྲས་བུ་ཡོང་ཡ་ཡོད་མ་རེད་བ། འོ་དེ་ལ་འོ་རེད། དང་པོ་ཁྱོད་རང་དེ་ལ་ཨ་ནི། དགེ་རྒན་ཚོས་སློབ་སྦྱོང་ཆ་ཚང་འགོ་ཚུགས་པ་ཅིག་བསྟན། ཨ་ནི་ཚོགས་གསོག་སྒྲིབ་པ་སྦྱོང་། ཨ་ནི་བླ་མ་ཡི་དམ་མགོན་པོ་དབྱེར་མེད་དུ་བསྒོམ་པ་ཡིན་ན། ཨ་ནི་སྟོང་ཉིད་ཟེར་བ་དེ་རྟོགས་ཀྱི་རེད། གཞན་མ་གཏོགས་སྟོང་ཉིད་ཟེར་བ་དེ་ལས་སླ་བོ་ཅིག་རྟོགས་ཆོག་ཆོག་རེད། ཚོགས་རྣམས་ཚང་དགོས། དེ་དག་མ་ཚང་ན་རྟོགས་མི་ནུས། དེ་ཚོ་མེད་པ་ཡིན་ན་རྒྱུ་སྔོན་དུ་མ་སོང་བ་འབྲས་བུ་ཡོང་ཡ་ཡོད་མ་རེད་ཟེར་བ་ད་དེ་ལབ་སོང་ཧ་གོ་རང་། འཕགས་ཡུལ་གྱི་གྲུབ་མཐའ་སྨྲ་བ་ཞེས་སོ་སོ། རྒྱ་གར་འཕགས་པའི་ཡུལ་ལ་ཟེར་དུས་ད་དེ་རེད་བ་ང་ཚོ། རྒྱ་གར་རེད་བ། གྲུབ་མཐའ་སྨྲ་བ་ཞེས་ལབ་འོང་དུས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དེ་འདྲས་ཀྱི་བཞི། མདོ་སྡེ་པ་དབུ་མ་པ་དེ་འདྲས་བཞི་ཅིག་ཡོད་རེད་བ། དེའི་སྐོར་ལ་ཏོག་ཙམ་ཞིག་ཤེས་ཡག་རེད་འདུག་ཞིབ་ཞིབ་རྒྱས་པ་ཤེས་ཡོད་ཀྱི་མ་རེད། དེའི་སྐོར་ལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་གསལ་སོང་ཅིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཨ་ནི་དྲི་བ་འདྲ་བོ་ཡོད།